ད་འདི་ནས་མར་ལུགས་འདི་ཐུན་མོང་མ་ཡིན་པའི་བྱང་ཆུབ་ཀྱི་སེམས་སྒོམ་ཚུལ་ཟེར་དང་བདག་གཞན་མཉམ་བརྗེ་སྒོམ་ཚུལ་ཟེར་འདི་རེད། ད་འདི་འདྲས་ཤོག་ད་ང་ཚོས་འདི་གཅིག་འཛམ་བུ་གླིང་སྤྱི་ཡོངས་སྒང་ལ་བལྟས་སྡོད་དུས། སེམས་ཅན་གཅིག་མི་འདྲ་བར་ཅིག་ཁག་གསུམ་གྱི་བཟོ་ཞིག་ང་ཚོས་བཤད་ཆོག་གི་ཡོད་རེད་པ། དཔེར་ན་ངའི་ངོས་ནས་ཆ་མཚོན་པ་ཡིན་ནའི་ལས། ང་རང་ཚོ་སུ་དང་སུ་ཡིན་ནའི་ལས་ང་ཚོ་ངོས་ནས་བསམ་བློ་གཏོང་ད། ཁག་གཅིག་ང་ལས་གཅིག་རིགས་རེད། གཟུགས་རེད། ཐོས་པ་རེད། ལང་ཚོ་རེད། རྒྱུ་དཔལ་འབྱོར་རེད། དེ་འདྲས་ཀྱི་ཐོག་ནས་ང་ལས་མར་དམའ་བྱས་བྱས། ང་ལས་མར་དམན་པ་བྱས་བྱས། དེ་འདྲས་ཀྱི་རིགས་ཁག་ཅིག་འདུག་ག་ང་ལས་དམན་པའི་རིགས་ཁག་ཅིག་དཔེར་ན་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་དེ་གའི་ནང་ལ་ཡང་། ང་རང་མ་གཏོགས་པའི་ཟེར་གྱི་ཡོད་ད། ང་རང་མ་གཏོགས་པའི་འཛམ་བུ་གླིང་གི་སེམས་ཅན་གཞན་དག་དེ་གའི་ཕར་ལྟོས་ཤིག་ད། ཁག་གསུམ་ནང་འདུས་འགྲོ་གི་ཡོད་རེད། གསུམ་པོ་དེ་ག་རེ་རེད་ཟེར་ན། ང་ལས་མར་དམའ་གི་སེམས་ཅན་ཁག་ཅིག་བྱས། ང་དང་འདྲ་བའམ་མཉམ་པའི་སེམས་ཅན་ཁག་ཅིག་བྱས། ང་ལས་ཡང་མཐོ་གི་སེམས་ཅན་ཁག་ཅིག་བྱས། དེ་གའི་གསུམ་ནང་འདུས་འགྲོ་གི་ཡོད་རེད། ད་དེ་གའི་གསུམ་ནང་ལ་མ་ཐུབ་པའི་སེམས་ཅན་ཅི་ཡང་ཡོད་མ་རེད། ཁག་ཅིག་དཔལ་འབྱོར་གྱི་ཐོག་ནས་ང་ལས་དྲག་གི་རེད་དེ། མདོག་རེད། ཡོན་ཏན་རེད། རིགས་རེད། དེ་འདྲ་གི་ཐོག་ནས་ང་ལས་དམའ་དེ་རེད། ད་མདོར་བསྡུས་ནས་བཤད་སོང་ན་རིགས་གཟུགས་ཐོས་པ་ལང་ཚོ་དཔལ་འབྱོར་དེ་འདྲ་གི་ཐོག་ནས་ང་ལས་དམའ་གི་མི་རིགས་ཁག་ཅིག་བྱས། ང་ལས་མར་དམན་པ་དེ་ག་བྱས། དེ་གའི་རིགས་ཁག་ཅིག་བྱས། དེ་ནས་ང་དང་འདྲ་བོ་འདྲ་བོ་ཞིག་ད་ཅིག་ཡོན་ཏན་གྱི་ཐོག་ནས་འདྲ་བོ་འདྲ་བོ་ཞིག་ཁ་མིག་རེད། ཅིག་བཟོ་ལྟ་རེད། དེ་འདྲ་གི་ཐོག་ནས་འདྲ་བོ་འདྲ་བོ་ཞིག་རྒྱུ་ནོར་མ་གི་ཆ་ནས་འདྲ་བོ་འདྲ་བོ་ཞིག་བྱས་བྱས། ང་དང་མཉམ་པའི་རིགས་ཁག་ཅིག་བྱས། ད་ཁ་ཤས་མི་གཅིག་རིགས་ཀྱི་ཐོག་ནས་ང་ལས་མཐོ་བ་ཡོད་རེད། རྒྱུ་ནོར་མའི་ཐོག་ནས་ང་ལས་མཐོ་བ་ཡོད་རེད། ཨ་ནི་གཅིག་གཟུགས་རེད། ད་ག་ནང་བཞིན་གྱི་ཐོས་པ་རེད། ཡོན་ཏན་རེད། དེ་འདྲ་གི་ཐོག་ནས་ང་ལས་ཡང་མཐོ་བ་བྱས་བྱས། དེ་འདྲ་གི་རིགས་ཁག་ཅིག་བྱས་བྱས། ཁག་གསུམ་འདུག་བ། ད་དེ་གའི་གསུམ་ནང་འདུས་འགྲོ་གི་ཡོད་རེད་ད། ད་ཁོ་རང་ངོས་ནས་བསམ་སྟངས་ནི་ལ་འོ་ད་ག་རང་རེད། ཁོ་རང་ལས་དམའ་གི་མི་ཁག་ཅིག་བྱས། ཁོ་རང་དང་མཉམ་པའི་མི་ཁག་ཅིག་བྱས། ཁོ་རང་ལས་མཐོ་བའི་མི་ཁག་ཅིག་བྱས་བྱས། འདུག་སེ་རིགས་གསུམ་ནང་འདུས་འགྲོ་གི་ཡོད་རེད། གང་ཟག་རིགས་གསུམ། ད་རིགས་གསུམ་པོ་དེ་ག་ལ་ང་ཚོ་གོ་ས་བྱེད་དགོས་རེད་གསུངས་པ། ད་འདི་ཡག་པོ་ཞིག་ཉན་ཨ། ལུགས་འདི་ཐུན་མོང་མ་ཡིན་པའི་བདག་གཞན་བརྗེ་ཚུལ་རེད། ལེའུ་8པའི་ནང་ལ་ད་དཔེ་གལ་ཆེ་ཤོས་ནང་གི་ཆེ་ཤོས་རེད་ཟེར་འདི་རེད། འདི་དཔེ་ཆ་གཞན་དག་ནང་ལ་རྩ་བ་ཉིད་ནས་ཡོད་མ་རེད་ད། འདི་ང་ཚོ་ཧང་སང་ཤོས་རེད། འདི་སྤྱོད་འཇུག་བརྩམས་མཁན་གྱི་ཅིག་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་ཁོ་རང་ད་སྤྱོད་འཇུག་མཁན་པོ། འོ་ཁོ་རང་གི་ཅིག་སྐུ་ཚེ་ཧྲིལ་པོ་ལ་ཡ་ཉམས་ལེན་སྐྱེས་པའི་ཁ་ཐུག་གི་མ། མཇུག་སྡོམ་རྒྱབ་ཕྱོགས་སྡོམ་རྒྱབ་ཞུ་རྒྱུ་གི་དེ་འདྲས་ཀྱི་ཅིག་ད་ཉམས་ལེན་གྱི་གནད་ཡག་པོ་ཞིག་བྱང་ཆུབ་ཀྱི་སེམས་སྒོམ་སྟངས་ཡོད་དུས་འོ་ད་དེ་ནི་དཔེ་ཆ་གཞན་དག་ནང་ཅི་ཡང་ཡོད་མ་རེད་ད། ད་ལ་ཁྱེད་རྣམ་པ་ཡག་པོ་གསན་ཤོག་འོ་དེ་འདྲས་ཞིག་ད། ད་འདི་ང་ཚོ་ཁག་གཉིས་འདུག་ཨ། དཔེར་ན་ང་ཚོ་ད་ལྟ་ཅིག་སྐྱབས་སུ་མཆི་ད། འཇམ་མགོན་ས་སྐྱ་པཎྜི་ཏ་ཟེར་བླ་མ་བསམ་གྱིས་མི་ཁྱབ་པ་གཅིག་ཡོད་པ། འདིས་ད་ལྟ་འདིའི་ཁ་ཐུག་གི་སྒོམ་སྟངས་དེ་ག་འདྲས་རེད་ཞེས་འདི་འདྲས་རེད་གསུངས་ཤོག་ད། དཔེར་ན། རང་ཟེར་དུས་དོ་ཕྱོགས་གཅིག་ལ་བཞག་སེམས་ཅན་ཐམས་ཅད་ཟེར་དུས་ཕྱོགས་གཅིག་ལ་བཞག་ཕྱོགས་གཅིག་པོ་དེ་ནང་ལ་ཁག་གསུམ་ཕྱེ། ང་ལས་མར་དམན་པ་ཁག་ཅིག་བྱས། ང་དང་མཉམ་པ་ཁག་ཅིག་བྱས། ང་ལས་མཐོ་བ་ཁག་ཅིག་བྱས་ནས་གསུམ་བྱས། འོ་དེ་གའི་གསུམ་བྱས། ད་ནམ་རྒྱུན་དུས་རྒྱུན་དུ་དཔེར་ན་ང་ཚོས་བསམ་དོན་ཨ། ང་ལས་དམན་པའི་མི་དེ་འདྲས་ཀྱིས་ང་ལ་ཡང་ཕྲག་དོག་བྱས་ཡོང་དུས། ཡོན་ཏན་རེ་ག་ས་ག་ནས་ཅིག་ཁོའི་མིག་ལ་མ་འགྲོ་བར་ཅིག་དང་བསམ་ལ་མ་ཆུད་པར་བྱས་ཡོང་དུས་དོ། ཨ་ནི་སྐད་ཆ་ཡིན་ནའི་ལས་འདྲ་མ་འདྲ་བཤད། མིའི་དཀྱིལ་ལ་དོ་ཞབས་ཞུམ་འདྲ་བཟོས་མིང་ཅོག་འདྲ་ཅིག་བཟོས་ཅིག་ཞུ་དུས་ང་བློ་བདེ་པོ་མི་འདུག་བ། སྐྱིད་པོ་མི་འདུག་བ། ངས་འདི་འདྲས་བྱེད་རྒྱུ་ཕངས་ཤིང་ནས་བྱེད་བསམ་པའི་ཡིད་ཀྱི་དགུ་ལས་མེད་དེ། ཁོ་ང་མིང་ཆད་བཟོས་བྱུང་ཨ་སོ་སོར་བྱས་བྱས་སྐད་ཚིག་གིས་བཤད་སོང་ཨ། རྐང་པ་བཅག་ཤོར་མ་ལག་པ་བཅག་ཤོར་མ་ཁ་སྐད་ཆེན་པོ་ད་ཅིག་ཚིག་མི་སྙན་པ་ཆུང་ཆུང་བྱུང་བ་རེད། དེ་འདྲས་ཅིག་ལས་ཅིག་ཚུགས་ཐུབ་མ་ཐུབ་ཨ་ར་བལྟས་མ་བལྟས་ང་ཚོས་ནམ་རྒྱུན་དེ་འདྲ་བྱེད་ཀྱི་རེད་བ། རང་ལས་དམན་པའི་མི་དེ་གིས་རང་ལ་ཕྲག་དོག་བྱས་བྱས་ཅིག་འདྲ་མ་འདྲ་བྱས་ཡིན་པའི་ཁ་ཐུག་ལ་ཡང་རང་གི་བསམ་བློ་ལ་ཚོར་སྣང་ག་ལེགས་འདུག་སྐྱིད་པོ་འདུག་ག་མ་སྐྱིད་པོ་འདུག་ག་འོ་དེ་བསམ་གཞིག་བཏང་དགོས་རེད། ཨ་ནི་སོ་སོའི་བསམ་སྟངས་དང་འགྲིག་ད་སོ་སོ་ང་ཚོ་འདི་ནས་མར་སྒོམ་རྒྱག་སྟངས་ད། རང་ལས་ཅིག་ཁ་མིག་རེད། ཁ་རི་ངོ་གདོང་རེད། ད་ག་ནང་བཞིན་གྱི་རྒྱུ་ནོམ་པ་རེད། ཡོན་ཏན་རེད། རིགས་རེད། གང་གི་ཆ་ནས་ཀྱང་མར་དམན་པ་དེ་འདྲ་གི་མི་ཞིག་གསལ་བཏབ། ཨ་ནི་ཁོས་སོ་སོ་ལ་ཡ་ཅིག་རྒྱབ་བཤད་དང་ཅིག་ལབ་རྒྱུ་ལབ་རྒྱུ་མང་པོ་ཞིག་བཟོས་པའི་བཟོ་བྱས་བྱས། ལམ་ནས་མང་པོ་ཞིག་བཟོས་པའི་བཟོ་བསམ་བཏང་། ཨ་འདི་འདྲའི་བཟོས་ཡོད་པའི་ཁ་ཐུག་དེ་ཅིག་གི་སོ་སོའི་སེམས་ནང་ལ་ཡ། ཚོར་བ་ག་རེ་ཡོང་གི་འདུག་སྐྱིད་པོ་རེ་བྱུང་གི་འདུག་མ་སྐྱིད་པོ་རེ་བྱུང་གི་འདུག་དེ་གཅིག་རེད། དེ་ནས་རང་དང་མཉམ་པ། རང་དང་དཔལ་འབྱོར་རེ་གང་གི་ཆ་ནས་ཀྱང་མཉམ་སྡོད་རྒྱུ་གི་མི་གཅིག་ཡོད་རེད་པ། བཟོ་ལྟ་ཡིན་ནའི་འདྲ་ཅིག་གང་གི་ཆ་ནས་ཀྱང་མཉམ་སྡོད་རྒྱུ་གི་མི་དེ་རང་ལ་ཡང་འགྲན་སེམས་བྱས་བྱས་འགྲན་བསྡུར་བྱས་ནས་ཨ་ནི་ཁྱེད་རང་ལ་ཡང་ཅིག་རྒྱུ་ནོམ་པ་རེ་གང་ཚོད་ནས་ཅིག་འགྲན་བསྡུར་རེ་བྱས་ཅིག་ཡོན་ཏན་ཅིག་གང་གི་ཆ་ནས་ཀྱང་ཨ་མདོ་ཅིག་མིང་ཅན་འདྲ་བཟོས་ཅིག་མ་བདེ་མི་འདྲ་བཟོས་ཅིག་བརྡབ་གསིག་འདྲ་ཅིག་བཟོས་ཡོང་གི་འདུག་ན་ཨ་ནི་ཡང་རང་གི་བསམ་ནང་ལ་ཚོར་སྣང་ཞིག་ག་རེ་སླེབས་ཀྱི་འདུག་ཅིག་བསམ་ཅིག་བཏང་དེ་ཅིག་སྒོམ། ད་རང་ལས་མཐོ་བ་གི་མི་ཅིག་ཡོད་རེད་པ། རྒྱུ་ཡི་ཆ་ནས་རང་ལས་དྲག་གི་ཆེ། གཟུགས་ལང་ཚོའི་ཆ་ནས་རང་ལས་དྲག་གི་ཆེ། ཡོན་ཏན་གྱི་ཆ་ནས་རང་ལས་དྲག་གི་ཆེ། དེ་འདྲས་ལས་རང་ལས་དྲག་གི་མི་དེ་རང་ལ་མར་དམའ་འབེབས་བྱས་བརྙས་བཅོས་བཏང་དུས་མཐོང་ཆུང་བཤད་ལྐུགས་པ་སྐྱེས་ས་འདྲ་སྐྱེས་ས་འདྲ་ལ་ལབ་པའི་བཟོ་བསམ་བཏང་། དེའང་མི་མང་པོ་གིས་ལབ་པའི་བཟོ་བསམ་བཏང་། ཨ་ནི་མི་གང་ག་སོ་སོའི་གདོང་ལ་བལྟས་བྱས་སོ་སོ་དཔེ་གདོང་དམར་རྐྱང་ཆགས་བྱས་ཅིག་ངོ་ཚ་པོ་ཞེ་པོ་ཅིག་ཁ་སྐྱེངས་པོ་ཞེ་པོ་བཟོ་འདྲ་བྱུང་བའི་བཟོ་འདྲ་བསམ་བཏང་བྱས། འདི་འདྲས་བྱུང་ཡིན་པའི་ཁ་ཐུག་དེ་སོ་སོའི་བསམ་བློ་ནང་ལ་ཚོར་སྣང་ག་རེ་ཡོང་གི་འདུག་དེ་གཅིག་རེད་གསུངས། འོ་དེ་གས་གསུམ་བསམ་བཏང་དགོས་ད། རང་ལས་དམན་པའི་མི་བྱས། རང་ལས་དམན་པའི་མི་དེ་རང་ལ་ཕྲག་དོག་བྱེད་པ་བྱས། རང་ལས་མཉམ་པའི་མི་དེ་རང་ལ་འགྲན་རྩོད་བྱེད་པ་བྱས། རང་ལས་མཐོ་བའི་མི་དེ་རང་ལ་བརྙས་བཅོས་བྱས་བྱས་དེ་འདྲས་ཡོང་གི་འདུག་ན། ད་རང་གི་བསམ་བློ་ནང་ལ་མ་སྐྱིད་པོ་ཞེ་པོ་ཅིག་ཡོང་གི་འདུག་ག་སྐྱིད་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཁ་སང་ང་ཚོ་སིས་ཊར་གཅིག་པུ་གཅིག་རྐྱང་རེད། ཚིག་མི་སྙན་པ་བསྟན་ཚུལ་རེད་ཤག་ད་ཅི་ན་ཁ་སྐད་ཅི་ཤེས་ཚིག་ཤེས་ལོག་ཤོར་མ་རེད། ཨེར་གོ་ཙི་ཅིག་ཞུ་ཡོད་མ། ད་ན་ཚ་བཏང་དགོས་མ་ཁ་སྐད་ཅིག་རེད་རེད། ད་སྐད་ཆ་མི་སྙན་པ་ཏན་བཤད་པ་རེད། ཁྱེད་རེ་ཅིག་བྱས་པ་ས་ད་ཁོ་ཅིག་བཤད་པ་ས་ད་ཁོ་ཅིག་རེད་ས་ད་ཟེར་ན་ཏིག་བཤད་པ་རེད། ད་མནའ་སྐྱེལ་ན་ཨེ་དྲག་མི་བཙལ་ན་ཨེ་དྲག་དཔང་རྟགས་བསྟན་ན་ཨེ་དྲག་ཨ་མོ་རྩོད་པ་བརྒྱབ་ནས་པས་ཁྱེད་རང་གིས་འདི་བཤད་ཤག་ཟེར་གི། ཤོད་ས་འདི་ཡོད་ད་ག་རེ་རིམ་པས་གཅིག་བྱས་མ་བྱས་ཁུངས་སྐྱེལ་དགོས་ཡོད་ད་ད་ཞེ་པོ་ཅིག་ང་ཚོ་ལབ་ཀྱི་རེད་བ། ད་མི་གཞན་དག་རང་ལས་དམའ་གི་མི་གཅིག་གིས་ང་ལ་ཚུར་ཞེ་པོ་ཅིག་ལབ་ཡོང་དུས་ད་ང་ཚོ་སྐྱིད་པོ་མི་འདུག་ག་ཕྲག་དོག་བྱས་བྱས་འདྲ་མ་འདྲ་ལབ་ཡོང་དུས་ད། ད་དཔེ་དེ་བཞིན་དུ། ད་འོ་དེ་དཔེ་ལ་བཞག་དཔེ་དེ་བཞིན་དུ། ང་ཚོ་མར་དམའ་བོ་གཅིག་གིས་ང་ལས་ཡང་གཅིག་རིགས་ལང་ཚོ། ཐོས་པ། གཟུགས་གང་གི་ཆ་ནས་ཀྱང་མཐོ་བ་ཡོད་དུ་འཇོག་གི་མི་གཅིག་ལ་ཡ། འདྲ་མ་འདྲ་ལབ་ཀྱི་དེ་ནི་ཕ་གིའི་སེམས་ནང་ལ་སྐྱིད་པོ་ཡོད་མ་རེད་པ། ད་དེ་མ་ལབ་ཟེར་གྱི་འོ་དེ་གཅིག་ད། ད་ཡང་ང་ལས་མཉམ་པའི་མི་གཅིག་ང་ལ་ཡང་གཅིག་འགྲན་རྩོད་རེ་བྱས་བྱས་ག་དུས་ཡིན་ན་ལས་དེ་གཅིག་ཆགས་སྡང་རེ་བྱས་ནས། ག་དུས་ཡིན་ན་ལས་གཅིག་གྲོང་གསེབ་ལ་ཡ་གཡག་ཕྱུ་པ་དེ་ནས་རྡུང་ཁུ་བརྒྱབ་བྱས་ད་ལྟ་ཨ་ལོག་མ་ཤོར་དེ་འཇོག་སོ་དེ་འདྲ་བྱས་བྱས། དེ་རིང་བརྒྱབ། དེ་རིང་ཐག་མ་ཆོད་ན་སང་ཉིན་བརྒྱབ། སང་ཉིན་ཐག་མ་ཆོད་ན་གནངས་ཉིན་ཀ་བརྒྱབ་བྱས། ཁོ་ག་དུས་ཡིན་ན་ལས་སོ་སོའི་འཁྲིས་དེ་ཡོང་བྱས་གཅིག་དེ་གཅིག་བྱེད་ཀྱི་དེ་བྱས། རྡུང་ཙི་རྡུང་བྱེད་ཀྱི་འདུག་ན། ངའི་བསམ་བློ་ལ་མ་སྐྱིད་པོ་ག་འདྲ་ཡོང་གི་འདུག་ད་ག་ནང་བཞིན་ངས་ང་དང་འདྲ་བའི་མི་གཅིག་ལ་ཕར་འགྲན་རྩོད་བྱེད་ཀྱི་བསྡད་ན། འགྲན་རྩོད་བྱས་འདྲ་མ་འདྲ་བྱེད་ཀྱི་བསྡད་ན། མ་སྐྱིད་པོ་ཞིག་ག་རེ་ཡོང་གི་འདུག་དེ་ཞིག་བསམ། ད་འགྲན་རྩོད་མ་བྱེད་ཞེས་ནི་འོ་དེ་རེད། ད་ང་ལས་མཐོ་བ་གི་མི་གཅིག་གིས་ང་ལ་མར་བརྙས་བཅོས་བཏང་བྱུང་ན། དཔལ་འབྱོར་གྱི་ཐོག་ནས་བརྙས་བཅོས་བྱས། མཐོང་ཆུང་བྱས། ཐ་ན་གཞན་པ་ཕར་བཤད་ན་མིག་ལྟ་སྟངས་གཅིག་མཐོང་ཆུང་གི་མིག་དེ་འདྲ་ལྟ་བྱས། ཨ་ནི་གཅིག་སྐད་ཆ་ཡིན་ནའི་ལས་གཅིག་ཕར་བརྙས་བཅོས་ཞུ་ཡ་མཐོང་ཆུང་ཟུར་ཟའི་གཅིག་སོ་སྐམ་པ་ས་འདྲ་དང་ཐལ་ཤུར་ཟིན་སོ་འདྲ་ཁྱད་མཚར་དེ་འདྲ་ལབ་ནས་ཚིག་སྡུག་པོ་ཞེ་པོ་དེ་འདྲ་ལབ་ཡག་སོ་འདྲ་བྱས་བྱས། དེ་འདྲ་ལབ་ཀྱི་འདུག་ན་ངའི་བསམ་བློ་ནང་སྐྱིད་པོ་ཅི་ཡང་མི་འདུག་ག་ད་ག་ནང་བཞིན་ངས་ང་ལས་དམའ་གི་མི་གཅིག་ལ་མར་བརྙས་བཅོས་བྱས་མཐོང་ཆུང་བྱས་ད་ང་གཉིས་ཙམ་ལབ་ཀྱི་བསྡད་ན་ཁོ་སྐྱིད་པོ་ཡོང་མ་རེད་པ། དེ་སོང་དེ་མཚམས་བཞག་དགོས་ད་ཟེར། འོ་འདུག་སེ་སྒོམ་སྟངས་གཅིག་རེད། ད་འདི་སྐྱབས་སུ་མཆི། འཇམ་མགོན་ས་སྐྱ་པཎྜི་ཏས་ཐུབ་པ་དགོངས་གསལ་ནང་གསུངས་ཤོས་དེ་དེ་རེད། འདུག་གསུང་སྟངས་གཅིག་རེད། འདུག་སེ་མར་སྒོམ་སྟངས་གཅིག་རེད། ད་ཡིན་ནའི་འདི་སྤྱོད་འཇུག་གི་འགྲོ་སྟངས་འདི་ང་ཚོ་གཅིག་འགྲེལ་བཤད་རྒྱག་མཁན་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་ཆོག་གི་རེད་པ། དེ་གཅིག་ད། ཨ་ནི་ང་ཚོ་ནམ་རྒྱུན་བསམ་བློ་བཏང་སྒོམ་རྒྱག་འདུག་དེ་ཕྲན་བུའི་ཕན་ཐོགས་ཡོད་པ་རེད་ཅེས་ག་རེ་རེད་ཟེར་ན་ཡོང་འདུག་ད། ང་ཚོ་རྒན་རིན་པོ་ཆེ་རྣམ་པ་གཉིས་ཀྱིས་གསུངས་ཤོས་དེ་ཡག་པོ་ཞེ་པོ་འདུག་ག་རྒན་རིན་པོ་ཆེ་ནམ་རྒྱུན་རྣམ་པ་གཉིས་ཀྱིས་གཅིག་གསུངས་དེ་དེ་ཡག་པོ་ཞེ་པོ་ཅིག་ད་འདྲས་ཞིག་ད་འདི་འདྲས་ཟེར་གི་ད། དཔེར་ན་གང་ཟག་རིགས་གསུམ་བཤད། ངས་ཕར་བལྟས་ནས་ལས་ཁོ་རང་ཚོ་གང་ཟག་རིགས་གསུམ་རེད་འདུག་ག་དཔེར་ན་ང་ད་ལྟ་ང་སྙན་གྲགས་ཀྱིས་བལྟས་པ་ཆ་བཞག་ན་ཁག་ཅིག་ང་ལས་གཟུགས་པོ་རེད། རིགས་རེད། ལང་ཚོ་རེད། ཐོས་པ་རེད། གང་བྱས་ན་ཀྱང་ང་ལས་སྐྱོ་བ་ཡོད་རེད། ང་ལས་དམན་པའི་རིགས་ཁག་ཅིག་བྱས། ད་དཔེར་ན་བ་ཕྱུགས་ཀྱི་གསུམ་ལ་ད་རྟ་ཁྱི་དེ་ཚོ་གྲས་ཀྱི་དེ་ང་ལས་དམན་པ་རེད་བ། འོ་ཅིག་བྱས། ད་ཁག་ཅིག་ང་དང་འདྲ་བོ་འདྲ་བོ་བྱས། ཡོན་ཏན་གྱི་ཐོག་ནས་འདྲ་བོ་འདྲ་བོ་བྱས། རྒྱུ་དཔལ་འབྱོར་གྱི་ཐོག་ནས་འདྲ་བོ་འདྲ་བོ་བྱས། གཟུགས་དང་དེ་འདྲ་གི་ཐོག་ནས་འདྲ་བོ་འདྲ་བོ་བྱས། རིགས་རུས་ཀྱི་ཐོག་ནས་འདྲ་བོ་འདྲ་བོ་བྱས། ཁག་ཅིག་ང་ལས་ཡང་ལྷག་ག་ཅིག་བྱས་བྱས། རྒྱུ་ཡི་ཆ་ནས་ལྷག་ག་གང་ནས་ཆ་ནས་ཟེར་ནས་ལྷག་ག་ཅིག་བྱས་བྱས། ངའི་ངོས་ནས་ཆ་ནས་ལས་འཛམ་བུ་གླིང་གི་མི་ག་ཚད་དང་ག་ཚད་བྱས་ནས་ལས་གསུམ་པོ་དེ་ནང་འདུས་སོང་ངོ་། འོ་ད་དེ་གའི་གསུམ་པོ་དེ་ནང་འདུས་བསྡད་ཀྱི་ཡོད་རེད། རང་ལས་དམན་པའི་མི་གཅིག་བྱས། རང་དང་མཉམ་པའི་མི་གཅིག་བྱས། རང་ལས་མཐོ་བའི་མི་གཅིག་བྱས་ནས་རིགས་གསུམ་ནང་འདུ་འགྲོ་གི་འདུག་བ། ད་ང་ཚོ་འདི་རྒན་རིན་པོ་ཆེ་རྣམ་པ་ཚོས་སྒོམ་སྟངས་ནི་ག་འདྲས་སེ་སྒོམ་དགོས་རེད་ཟེར་ལབ་དུས་ད་ཨ་འདྲས་བྱེད་ད། ང་ཚོ་དགོངས་པ་བཞེས་ཤོག་ཨ། ང་རང་ཚོ་དཔེར་ན་བདག་འདི་ལ་ཡང་བདག་རྙིང་པ་དང་བདག་གསར་པ་ཞིག་ནས་གཉིས་བརྩིས། དཔེར་ན་ང་སྙན་གྲགས་ལྟ་བུ་ཅིག་ལ་ཆ་མཚོན་ན། སྙན་གྲགས་རྙིང་པ་གཅིག་དང་སྙན་གྲགས་གསར་པ་གཅིག་བྱས་བྱས་གཉིས་བྱས་འགྲོ་བ། སེམས་ཅན་ཐམས་ཅད་བྱས་བྱས་གཞོགས་གཅིག་བྱས་བྱས་ཕར་ཕྱེ། གཞོགས་གཅིག་ལ་བཞག་སེམས་ཅན་ཐམས་ཅད་དམན་པ་ཡིན་ནའི་འདྲ། མཉམ་པ་ཡིན་ནའི་འདྲ། མཐོ་བ་ཡིན་ནའི་འདྲ། དེ་གས་གཞོགས་གཅིག་ལ་ཕར་ཕྱེ། བདག་རྙིང་པ་བྱས་ནས་ང་རྙིང་པ་བྱས་ནས་མི་གི་གཤམ་མི་གི་གཅིག་བྱས། ང་གསར་པ་བྱས་ནས་འདི་དཀྱིལ་དེ་གཅིག་བྱས། ད་དཔེར་ན་ང་རྙིང་པ་བཤད་ཆོག་གི་རེད། དཔེར་ན་ང་ཚོ་འདི་ལེའུ་བརྒྱད་པ་མ་ཁྲིད་པའི་ཁོངས་ལ་ང་རྙིང་པ་གཅིག་བཤད་ཆོག་གི་རེད། ག་རེ་ཟེར་ན་ལེའུ་བརྒྱད་པ་མ་ཁྲིད་པའི་གང་དུ་ལ་ཡང་ཁྱིམ་པ་ཟེར་ན་ག་འདྲ་ག་འདྲ་ཡིན་མིན། རབ་བྱུང་ཟེར་ན་ག་འདྲ་ག་འདྲ་ཡིན་མིན། མི་ལ་འབྲེལ་བ་བྱེད་དུས་ག་འདྲ་ག་འདྲ་ཡིན་མིན། དབེན་པ་བསྟེན་ན་ག་འདྲ་ག་འདྲ་ཡིན་མིན། ང་ཚོ་རྒྱུ་ནི་གྲོལ་ལེ་མ་སོང་ག་རྒྱུ་ནི་མི་འདུག་ག་ད་ང་རྙིང་པ་ཟེར་ལབ་དུས་དང་དཔེ་གཅིག་གཅེས་འཛིན་གོ་ལོག་ནས་རང་དོན་རྐྱང་རྐྱང་མ་གཏོགས་བསམ་རྒྱུ་མེད་དུ་འཇོག་གི་ང་གཅིག་ཡོད་པ། སྔོན་མ་ང་གཅིག་ཡོད་པ། ང་སྔོན་མ་རྒན་ལགས་སྐུ་མདུན་ལ་ཡང་སྤྱོད་འཇུག་མ་ཁྲིད་པའི་གོང་ལ། སེམས་མ་ཉན་པའི་གོང་ལ། འགྱུར་ལྡོག་མ་བཏང་པའི་གོང་ལ། ཆོས་ཀྱི་བྲོ་བ་མ་སླེབས་པའི་གོང་ལ་ཡང་འོ་ད་བྱེད་རྒྱུ་སྡིག་པ་མ་གཏོགས་བསམ་རྒྱུ་སྡིག་པ་མ་གཏོགས་མེད་དུ་འཇོག་གི་ང་གཅིག་ཡོད་པ། དེ་འདྲས་ཀྱི་གཅིག་གི་བྱང་ཆུབ་ཀྱི་སེམས་ཀྱི་འགྲོ་སྟངས་དང་དེ་འདྲའི་རྩ་བ་ཉིད་ནས་གཅིག་ལག་ལེན་སྐྱེལ་རྒྱུ་ལ་ད་ཕར་བཞག་བྱས་ཨ་མཆོག་ཁོ་རང་ལ་གོ་མྱོང་མེད་དུ་འཇོག་གི་ང་གཅིག་ཡོད་པ། འོ་དེ་ང་རྙིང་པ་བཞག་ང་རྙིང་པ་ད། འདུག་བྱས་ནས་ཡག་པོ་ཞིག་འདུག་འདུག་བྱས་མ་བྱུང་། ད་ཡག་པོ་ཞིག་ཡོད་རེད་གསུང་གི་འདུག་བ། ཡག་པོ་ཞིག་ཡོད་རེད་གསུང་གི་འདུག་བ། དེ་ང་ལ་ཉམས་མྱོང་རྒྱུན་ནས་ཡོད་མ་རེད། ད་འདུག་བྱས་ན་བསམ་བློ་བཏང་ཅིག་བྱེད་དུས་ཏོག་ཙམ་གོ་རྒྱུ་ཐེབས་ཀྱི་ཡོད་རེད། དཔེ་རེ་ཆ་མཚོན་ན་ང་ཚོ་སྔོན་མ་ཆོས་མ་བྱེད་པའི་ཁོངས་ཀྱི་ད་མི་ཚེ་འདི་ག་སྐྱེལ་དུས་ཡག་ད་རྒྱུན་ནས་སྤུ་གུ་དང་ཁྱིམ་ཚང་ས་དངུལ་ས་འོ་ད་ག་རང་མ་གཏོགས་བསམ་རྒྱུ་མེད་པའི་ཁ་ཐུག་ང་གཅིག་ཡོད་པ། ད་བར་ལམ་ཉེ་ཆར་ལོ་ཁ་ཤས་ཤིག་ནང་ལ་ཡང་སྤྱོད་འཇུག་གི་ཁྲིད་འདྲ་ཞུས། འདུག་བ། མཎྜལ་འདྲ་བསགས། སྐྱབས་འགྲོ་འདྲ་བསགས། ཆོས་གྲོགས་དང་ཆོས་གྲོགས་ཞིག་འདིར་བསམ་བློ་བཏང་བཏང་བྱས་ད་ཕྲན་བུ་མ་བྱེད་ཐུབ་མ་ཐུབ་ཀྱི་གནས་ཚུལ་ཁ་ཁ་རེད་མ་གཏོགས་གཅིག་གིས་བྱམས་སྙིང་བྱང་ཆུབ་ཀྱི་སེམས་སྐོར་ལས་གོ་བ་ཅིག་ག་ལ་གང་འཚམ་ཞིག་སླེབས། བདག་དང་གཞན་གྱི་བར་མཚམས་ལ་ལས་གཅིག་གཞན་རྩ་ཆེན་པོ་ཡིན་པ་བཅས་གོ་བ་ག་ལ་གང་འཚམ་ཞིག་སླེབས། ཨ་ནི་ལུས་ལ་ཆགས་ན་སྐྱོན་འདི་འདུག་བཟའ་ཚང་དང་དེ་འདྲའི་ཁ་ཐུག་གི་ཆགས་ན་སྐྱོན་འདི་འདུག་བསམ་བསམ། གོ་བ་ག་ལ་གང་འཚམ་གྱི་སླེབས་དེ་འཇོག་གི། ཆོས་ཀྱི་གོ་བ་རེ་བྲོ་རེ། ཉམས་མྱོང་རེ་ཅིག་ག་ལ་གང་འཚམ་གྱི་སླེབས་དེ་འཇོག་གི་ང་གཅིག་ཡོད་པ་དེ་ང་གསར་པ་དེ་ད། ང་གསར་པ་དེ་བྱས། ད་ང་གསར་པ་དེ་ཁོ་དཀྱིལ་དེ་བསྡད་བྱས་བར་གནས་ཀྱི་སུ་ཞིག་ལ་བསྡད། སེམས་ཅན་ཐམས་ཅད་མང་གཙོའམ་སེམས་ཅན་སྤྱི་ཡོངས་སུ་འདི་གཞོགས་གཅིག་ལ་ཕར་བཞག་ང་རྙིང་པ་འདི་གཞོགས་གཅིག་ལ་བཞག་བྱས། ད་ངས་སེམས་ཅན་ཐམས་ཅད་ཀྱི་ཕྱོགས་འདྲ་པར་ཅིག་བྱས་བྱས། ཨ་ནི་ང་རྙིང་པ་ལ་ཡ། འཐབ་རྩོད་བཏང་ཡ་དེ་རེད། ནི་ཡག་པོ་ཞེ་པོ་ཅིག་དང་སྒོམ་ན་ཡག་པོ་ཞེ་པོ་ཅིག་རེད། གཞན་དག་འདྲ་མ་འདྲ་སྐྱོང་མ་དགོས་བྱས་ལྕགས་སྲོག་ཐོབ་པ་ཤོག་ཟིན་སུ་ནས་འདྲ་མ་འདྲ་ལབ་མ་དགོས་བྱས་རེད་བ། ལྕགས་སྲེག་ཐོབ་ནས་ཐོབ་འགྲོ་ཡོད་ན་མེད་ན་མི་ཤེས། སྤྱོད་འཇུག་ནི་མར་ཁ་ཕྱེ། དམན་སོགས་བདག་ཏུ་ཤེས་པ་དང་། གཞན་ཉིད་དུ་ནི་བདག་བྱས་ནས། ཕྲག་དོག་འགྲན་དང་ང་རྒྱལ་དང་ཟེར་ནས་འོ་དེ་གས་མར་བསམ་སྟངས་ཅིག་སྒོམ་ཉེན་ཡིན་ན། ཧེ་ཤིག་ཤིག་ཐུག་ར་སྐྱིད་པོ་ཞེ་པོ་ཅིག་ཡོད་དེ། ད་ང་ཚོས་ཤེས་ཀྱི་ནི་མི་འདུག་འབྱུང་གི་ཡང་མི་འདུག་ངས་ཉམས་མྱོང་ཡང་མེད། ཁ་སྐད་ཅིག་མེད། ད་རྒན་རིན་པོ་ཆེ་རྣམ་པ་གཉིས་ཀྱིས་མར་གསུངས་ཡོད་དེ་ངས་མར་ལེན་མ་ཐུབ་ཀྱིན་ད། ད་སོ་སོ་དེའི་དཀྱིལ་དེ་ཅིག་བར་གནས་འདྲ་བར་ཅིག་ལ་བསྡད་བྱས་ང་གསར་པ་དེ། ད་ལྟ་ཅིག་གི་བྱང་ཆུབ་སེམས་ཀྱི་གོ་བ་ག་ལ་གང་འཚམ་ཞིག་རེད། དཔེ་ཆའི་གོ་བ་ག་ལ་གང་འཚམ་ཞིག་སླེབས། བསྒྱུར་བཅོས་བཏང་འདོད་རེ་བྱས་ལ། ད་ངས་མི་ཚེ་ཡག་པོ་སྐྱེལ་ཡ་ཚེ་སྨད་དེ་སྤུས་དག་པོ་ཅིག་སྐྱེལ་ཡ་སོང་ཙང་ག་ཚོད་ཐབས་སྐྱོ་ནས་ལས། ང་ཚོའི་ཚེ་རབས་ལས་ཀྱི་འབྲེལ་ཏེ་འཇོག་མཁན་བླ་མ་གཅིག་ཡོད་རེད། འོ་དེ་གཅིག་ཐུགས་མ་ཞུམ་པ་གཅིག་དང་ཐུགས་མ་ཕམ་པ་གཅིག་ག་ཚོད་ཐབས་སྐྱོ་ནས་སྐྱོ་ནས་ལས། སྤྱན་རས་གཟིགས་ཐུགས་མ་ཕམ་པ་ཞིག་ངས་བྱེད་ཨ་བསམ་སོང་། གཞན་དག་ག་ཚོད་བྱེད་མ་ཐུབ་ནས་མ་ཐུབ་ད་ང་གི་རེ་བ་ཆེན་པོ་དེ་འདྲ་ཁུར་གི་མེད། འདི་གཅིག་ཐུགས་ལ་ཕོག་ཡག་དང་ཐུགས་ཞུམ་ཡག་ལས་ཀའི་སོང་འདྲ་རྩ་བ་ཉིད་ནས་མ་བྱེད་ཨ་བསམ་སོང་གི་ད་གཅིག་མི་ཡག་པོ་བྱེད་བསམ་སོང་གི་མི་གཅིག་ཡོད་རེད་པ། ད་ལྟ་དཔེར་ན་ང་ཚོ་སྤྱོད་འཇུག་མར་ཉན་བྱས་གོ་བ་ཅིག་ག་ལ་གང་འཚམ་སླེབས་ཏེ་འཇོག་གི་མི་གཅིག་ཡོད་རེད་པ། འོ་དེ་མི་གསར་པ་ཡིན་ད། ད་དེ་ཁོ་དཀྱིལ་དེ་དྲང་པོ་དྲང་བཞག་སོ་ཞིག་བསྡད་བྱས་ཨ་ནི་ཁོས་བདག་རྙིང་པའི་སྐྱོན་བསམ་སྟངས་དེ་རེད། ཨ་ནི་བདག་རྙིང་པ་དེ་ལ་མར་ཅིག་བལྟས་ཡོང་དུས་ང་ཚོ་བདག་རྙིང་པ་དེ་ལ་ཅིག་ལྟོས་དང་། སྔོན་མ་ང་ཚོ་ཆོས་མ་བྱས་པའི་གོང་གི་མི་དེ་ལ་ཅིག་ལྟོས་དང་། སོ་སོ་ཡང་ཅིག་ལྟོས་དང་། ད་སོ་སོ་ལྟ་རྒྱུ་དང་བདག་རྙིང་པ་ལ་ལྟ་རྒྱུ་དང་། ཡང་ཅིག་བལྟས་བྱས་ད་ཁོའི་བྱེད་སྟངས་བསམ་བློ་གཏོང་སྟངས་ཤོད་སྟངས་དེ་གས་ཅིག་ལྟོས་དང་། ཨ་ནི་དངོས་གནས་ཅིག་ཞེན་པ་ལོག་ཡར་ཅིག་ད་འུ་ཐུག་ཡར་ཤོར་རེད། ད་ངའི་སྤྲོ་པོ་སོང་སར་ཞིག་དངོས་གནས་དཔེ་སྤང་ཤང་རང་གི་སྤང་ཤང་རེད་ད་སོང་ས། དངོས་གནས་ཀྱི་སྤང་ཤང་དེ་ཁོ་རེད་ཤག་སོང་ས། པག་ལ། དོན་གྱི་པག་ལ། དངོས་གནས་མིན་ང་ཚོ་འདི་བ་རོགས་པ་དེ་འདྲ་ཡག་པོ་དེ་འདྲ་ཡོད་དེ་འདྲ་གིས་གསུང་གི་འདུག་ག་ང་དངོས་གནས་པག་ལ་ཡིན་ད་ཟེར་ནས། ཐ་ན་ད་པག་ལ་དེ་སུ་ཤག་འདུག་ཟེར་དུས་པག་ལ་དེ་བདག་རྙིང་པ་དེ་རེད། ཁོ་རང་མ་གཏོགས་གསུང་རྒྱུ་མེད་དུ་འདུག་གི་སྡུག་ཅག་ཞེ་པོ་ཞིག་འདུག་ག་ཞེ་དྲག་ཕར་ཞིག་ན་བླ་མ་དགེ་བའི་བཤེས་གཉེན་གསུང་ནས་ཐུག་ཡིན་པའི་ཁུ་ཐུག་ལས་ཨ་ནི་ཁོས་ཨེ་རང་ཟེར་གི་མི་འདུག་ག་ད་དེ་འདྲས་ཀྱི་མགོ་མཁྲེགས་པོ་ཐུབ་ཐུབ་གི་མི་གཅིག་ད་ཁོའི་སྐྱོན་དེ་རང་བཞིན་གྱིས་བསམ་ཡོད་དུས་ད་ཁོའི་ཤུགས་མ་ཐུབ་ལ་ཅིག་རང་བཞིན་ཅིག་གི་བློའི་འགྲོ་ཕྱོགས་དེ་དང་བློའི་ཁ་ཕྱོགས་དེ་གཞན་སེམས་ཅན་ཐམས་ཅད་ཟེར་སའི་ཅིག་མང་ཚོགས་ཅིག་ཡོད་སའི་དེ་ཁོ་དེ་ཕར་ལོག་འགྲོ་ཉེར་ཅིག་དེ་ཅིག་ཡོད་ས་རེད་དེ། བློའི་ཁ་ཕྱོགས་དེ་དང་བློའི་ཅིག་གི་ཕ་གི་འཛིན་སྟངས་དེ་དང་ཤུགས་རེད་དེ། ཕ་གིའི་སྐྱོན་དེ་ཞེ་པོ་ཞིག་མཐོང་། ཕ་གིའི་འུར་ཞིག་ཐུག་ཕ་གིའི་ཅིག་སུན་སྣང་ལ་ཞེ་པོ་སྐྱེས་དུས་དེ་དང་བློའི་ཁ་ཕྱོགས་དེ་སེམས་ཅན་ངོ་དེ་ཕར་ལོག་འགྲོ་ཉེར་ཅིག་དེ་ཅིག་ཡོང་ཡོད་ས་རེད། ཤུགས་མ་ཐུབ་གི་དེ་ཡོད་ས་རེད། འདི་བསམ་སྟངས་དེ་དེ་ཅིག་ཡོད་ས་རེད། ཁོ་ཅིག་བསམ་བློ་ཁ་ཕྱོགས་དེ་ཕར་ལོག་འགྲོ་ཉེར་ཅིག་དཔེར་ན་སྤུ་གུ་གཅིག་ལ་ཡང་ནང་གཉིས་ཡོད་པའི་བཟོ་ཆ་ཟེར་ན། ནང་ལྟག་དེ་རྒྱག་རེས་ཞེ་པོ་རྒྱག་གི་འདུག་ན་ཨ་ནི་ནང་གཤམ་དེ་མར་ཁ་ལོག་འགྲོ་ག་ཅིག་འདུག་ག་ཨ་ནི་ཡང་ནང་གཤམ་དེ་རྒྱག་རེས་རྒྱག་གི་འདུག་ན་ཡང་ཁོ་ནང་ལྟག་དེ་ཡར་འགྲོ་ག་ཅིག་འདུག་ག་འོ་དེ་བཟོ་རེད་བྱས། ད་ཁོ་བདག་རྙིང་པ་དེ་སྐྱོན་ཞེ་པོ་ཅིག་བསམ་བློ་བཏང་སྡུག་ལ་ཅག་ཅག་ཏག་ཏག་ད་ནི་ཆུང་ཆུང་ནས་གསུངས་པ་ནང་བཞིན་བྱས་ནས་བསམ་བློ་ཞེ་པོ་བཏང་འདུག་ཏོ། ཨ་ནི་གཅིག་ཁོ་ལ་སྐྱོན་མཐོང་། ཁོ་ལ་ཞེན་པ་ལོག་ཁོ་ལ་སུན་སྣང་སྐྱེས། བང་གུ་ད་ག་རང་ཞིག་འདུག་བསམ་བསམ་དངོས་གནས་བདག་ངོ་དེ་ཁོ་རེད་ཤག་བསམ་བསམ། བདག་རྙིང་པ་ང་རྙིང་པ་དེ། ཨ་ནི་དེ་འདྲས་ཀྱི་བསམ་བློ་བཏང་འདུག་ད་ཁོ་གཅིག་ཤུགས་མ་ཐུབ་ཀྱི་བློའི་གཅིག་ཁ་ཕྱོགས་དེ་དང་བློའི་གཅིག་འཛིན་སྟངས་དང་ངར་ཤེད་དེ་གའི་གང་ག་ཨ་ནི་སེམས་ཅན་ཐམས་ཅད་དང་ཅི་ཡོང་སྲིད་གསུངས་པ་དེ་ཕར་ལོག་འདྲ་བྱེད་ཀྱི་ཡོད་ས་རེད། དེ་བྱས་ན་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་གཅིག་གྲོགས་ཅིག་དང་ཁ་ཕྱོགས་དེ་གཞི་ནས་གཅིག་ལེན་ཡོང་གི་ཡོད་རེད་ད། ཨ་ནི་ཕ་གིའི་གཅིག་གི་སེམས་ཅན་ཐམས་ཅད་ས་ནི་གལ་ཆེན་པོ་ཡིན་པ། བྱང་ཆུབ་ཀྱི་འབྱུང་ཁུངས་ཡིན་པ། ད་ལྟ་བར་དུ་བདེ་སྐྱིད་སྙན་གསུམ་བྱུང་ཡག་དེ་གའི་གང་དེ་གའི་བཀའ་དྲིན་ཡིན་པ། དེ་འདྲའི་གི་ཅིག་བསམ་བློ་ཞིག་བཏང་ཡོང་དུས་ཏོ། ཕ་གིའི་སྐྱོན་གྱི་བསམ་བློ་དང་ཚུར་ཕྱོགས་དེ་བྱུང་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དགེ་མཚན་བསམ་བཏང་དུས་ཏོ། ཨ་ནི་བློ་དེ་ཕ་གིའི་སེམས་ཅན་ཐམས་ཅད་ངོ་ལ་ཕར་ཁྲིད་འགྲོ་ཉེན་སུ་ཞིག་ཨ་ནི་གང་འཚམ་ཅིག་ནས་སེམས་ཅན་ཐམས་ཅད་སེམས་ཅན་དང་གཞན་ལབ་ཡོང་དུས་ཏོ་ཅིག་སེམས་ནང་ནས་མང་ཅིག་ཐག་ཉེ་པོར་ཞིག་དང་ཤ་ཚ་པོར་ཞིག་དང་མར་ལབ་ཡོང་དུས་ཅིག་ལབ་མ་ཤེས་ཉེན་སུ་ཞིག་ལབ་ག་འགྲོ་དུས་ཏོ་ཅིག་དཀའ་ལས་ཞེ་པོ་ཅིག་དང་དྲི་མ་སྣང་ཡོང་ཉེན་སུ་ཞིག་ཆགས་ཡ་ཅིག་ཨེ་ཡོད་ས་རེད། གོམས་ཡོད་དུ་ཡོད་ས་རེད་དེ། ད་འདི་འདྲའི་གོམས་དགོས་རེད་ཞེས་འདི་བསྐྱེད་རིམ་གྱི་ཐོག་ལ་བསམ་སྟངས་འདུག་བྱས་ན་ཡག་པོ་ཡོད་ས་རེད། ད་འདི་རྒན་རིན་པོ་ཆེ་རྣམ་པ་གཉིས་ཀྱི་གསུང་སྟངས་འདི་རེད། ཡག་པོ་ཞེ་པོ་འདུག་བློ་ལ་འདྲ་པོ་ཞེ་པོ་ཅིག་འདི་བསམ་བློ་བཏང་དུས་ཁྲིམས་མི་ཕན་ཉེན་སུ་ཞིག་རེད་པ་ད། ཨོ་དེ་ལས་ཤུགས་ཤིག་འདུག་བསམ་ས་རེད། འོ་ད་ང་ཚོ་ཨ་ལེ་འདི་ནས་མར་འོག་ཏུ་སྒོམ་དགོས་རེད་ད། འདི་ད་ལྟའི་འདིའི་ནང་གི་སྒོམ་སྟངས་ཐུན་མོང་མ་ཡིན་པ་འདུག་པ་དེ་རེད། ད་འདི་དཔེ་ཆ་ད་ག་རང་ནང་ལ་ཡོད་རེད་མ་གཏོགས་གཞན་དག་སུ་གང་ཅི་ནང་ལ་ཡོད་མ་རེད། འོ་ད་ང་ཚོས་ཅིག་མདོ་ཁང་སྟོང་དགེ་སྦྱོར་སྐོར་གྱི་དཔེ་ཆ་དེ་འདྲ་མ་འདྲ་ག་ཚད་བཙལ་གྱིན་ནས་རྡོག་པོ་གཅིག་ནང་ལ་མཐོང་ཡ་ཡོད་མ་རེད། ད་འདི་ཡ་མཚན་ཞེ་པོ་གསུངས་ཤག་སྐྱབས་སུ་མཆི། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་དེ་འདྲ་གནང་གི་ཡོད་ས་རེད་པ། ཧ་ལས་པའི་ཡག་པོ་ཞིག་གནང་། ད་འདུག་བྱས་འདུག་ད་དངོས་གནས་ཅིག་བསམ་བློ་དེ་ཕ་གི་ཅིག་གནས་ལ་འགྲོ་པོ་ཞིག་དང་ཅིག་ལམ་ལ་འགྲོ་པོ་ཞིག་ད་འདི་དཔེ་ཆ་ནང་ནས་བཤད་པ་ནང་བཞིན་ཅིག་ཕྱིན་པ་ཡིན་ན། ཉི་མ་རེ་རེ་བཞིན་པུ་རུ་རྒྱུ་ཡང་ཞིག་ཡོང་གི་ཡོད་ས་རེད། ཧ་ལས་པའི་ཅིག་ཡོང་གི་ཡོད་ས་རེད། ཉི་མ་རེ་རེ་བཞིན་ཡར་རྒྱས་ཕྱིན་ནས་མི་གཞན་དག་གིས་ཅིག་ཟླ་བ་མང་པོ་དཀའ་ལས་བརྒྱབ་ནས་ཡར་རྒྱས་འགྲོ་ཡ་ཚུལ་ཞིག་དེ་ཁོ་ཆུ་ཚོད་སྐར་མ་རེ་ནང་ལ་ཡར་རྒྱས་འགྲོ་ཡ་སོགས་ཆགས་ཅིག་ཞེ་པོ་ཅིག་ཡོང་གི་ཡོད་ས་རེད་ད། ཧ་ལས་པ། ཨ་ནི་དངོས་གནས་ཅིག་ཚིག་ཐུང་འདི་འདྲས་ཅིག་ནང་ལ་ཏོག་ཏོག་ཏོག་དཔེར་ན་ང་ཚོའི་དགོངས་པ་བཞེས་ད། རྗེ་རིན་པོ་ཆེ་ཟེར་མཁན་སོགས་དེ་ཚོ། སངས་རྒྱས་པཎྜི་ཏ་ཟེར་མཁན་སོགས་ན། རྒྱལ་དབང་ཀློང་ཆེན་རབ་འབྱམས་པ་ཞུ་མཁན་སོགས་དེ་ཚོ། མི་ཚེ་གུམ་ཙི་ཅིག་ལས་བཞུགས་མི་འདུག་ཨ། མཁས་གྲུབ་ཐམས་ཅད་མཁྱེན་པ་ཆ་མཚོན་ན་ལས་དགུང་ལོ་50ཐམ་པ་མ་གཏོགས་བཞུགས་མི་འདུག་ཨ། དེའི་ནང་ལ་སྤུས་དག་པོ་དེ་ག་ཚོད་ཆགས་ཡ་དེ། ཅིག་བསམ་བློའི་ནང་ལ་ཅིག་ཤུགས་ཚད་དང་མྱུར་ཚད་རེད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཙང་སྤུས་དག་པོ་ཆགས། དུས་ཚོད་ཐུང་ཐུང་ཅིག་ནང་ལ་སྤུས་དག་པོ་ཆགས་འདུག་ཨ། ད་ང་ཚོའི་སུ་ལ་བྱས་ན་ཧ་ལམ་དུས་ཚོད་ཀྱི་འདང་མེད་པའི་སུ་ཞིག་སྤུས་དག་པོ་དེ་ག་ཚོད་ཆགས་མཁན་ཡིན་ན་སྐྱེ་བ་མང་པོ་ལེན་བྱས་སྤུས་དག་པོ་བྱེད་ཀྱི་ནི་མ་གཏོགས་ཅིག་མི་ཚེ་གཅིག་ནང་དེ་ག་ཚོད་འགྲོ་ཐུབ་པའི་དཀའ་ལས་ཁག་པོ་ཡོད་པའི་སུ་འདུག་ག་གང་ག་གནང་ཡ་བྱུང་འདུག་ག་གང་ག་གནང་ཡ་བྱུང་འདུག་ག་འོ་དེ་ཅིག་བསམ་བློའི་ཅིག་ཤུགས་ཚད་ཅིག་ཅིག་བྱེད་ཅིག་ཡོང་གི་ཡོད་ས་རེད། འོ་ད་འདུག་བྱེད་དགོས་རེད་གསུངས་པ་དང་སྒོམ་སྟངས་རིམ་པར་ཞིག་འདུག་བྱེད་ཅིག་ ཨ་ནི་ཕ་གི་བདག་སྙིང་པོ་དེ་སྐྱོན་དེ་བསམ་བློ་ག་ཚད་ཤུགས་ཆེན་པོ་བཏང་ཐུབ་པ་དེ་ཚིག་ཡག་གི་ཡོད་རེད། སྐབས་རེ་སྐབས་རེ་སོ་སོ་སོ་བྲང་ཁོག་ལ་དཔེ་གཞུ་ཁྱེར་ཅིག་བཏང་ང་དངོས་གནས་སྨྱོན་པ་རེད་བསམ་སོང་། དངོས་གནས་དཔེ་ང་རབ་ཏུ་སྨྱོ་ཤག་བསམ་སོང་སྔོན་མ། ད་ལྟ་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ལ་བརྟེན་བྱས་ད་དངོས་གནས་ཅིག་ཧ་ཅིག་གོ་ཡོང་གི་འདུག་ད་དངོས་གནས་ངས་མི་ཚེ་ཚེ་སྟོད་འདི་དཔེ་སྨྱོན་པོ་སྨྱོན་རྐྱང་གི་ལས་ཀ་བྱེད་ཤག་བསམ་སོང་། སྨྱོན་པ་རང་རེད་ཤག་བསམ་སོང་། ཨ་ནི་ཅིག་སོ་སོ་སོ་ལ་མ་ཅིག་ང་མ་ཡར་བྱེད་ད་མ་སྙོམ་ཆུང་རེད་ཤག་ཨ་ནི་དེ་འདྲས་བྱས་འདུག་ད་ང་རྒྱལ་སྤོབས་པ་དེ་མར་ཆག་འགྲོ་གི་ཡོད་རེད། བསམ་བློ་རྒྱུན་ནས་གཏོང་མ་ཐུབ་དུས་སྐྱབས་རྗེ་ཆེ་ཤོས་བསམ་བསམ་ཞིག་དྲན། ཡ་ཡ་ཁ་འཐོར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 ་འགྲོ་ཡ་འདུག་འོ་འདུག་སེ་རེད། དེ་ཡོད་ས་རེད། གཅིག་སྒོམ་གཅིག་སྒོམ་གཅིག་ད་འདི་འདྲས་ཅིག་སྒོམ་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་ད། བསམ་བློ་ཅིག་བཏང་ཅིག་ཅིག་སྒོམ་ཉེན་ཡིན་ན། རྩེ་རྩེ་ཁོ་རེ་ཡོད་ད་ཨང་ཀི་དང་པོ་ཁོ་ཆགས་རེད། འོ་འདུག་སེ་ད་སྒོམ་སྟངས་རིམ་པ་འོ་འདུག་སེ་ཡིན་ད། ད་ང་ཚོ་འདི་སྲིད་ཤོག་ངས་འདི་མ་འགྲོ་གི་ཡིན་ད། དམན་སོགས་བདག་ཏུ་བྱས་པ་དང་བྱས། ད་ང་ལས་དམན་པའི་མི་རིགས་ཁག་ཅིག་བྱས། ང་དང་མཉམ་པའི་མི་རིགས་ཁག་ཅིག་བྱས། ང་ལས་མཐོ་བའི་མི་རིགས་ཁག་ཅིག་བྱས། ད་འདི་བདག་ཏུ་བྱས་པ་དང་ཟེར་དུས་ང་རང་དེ་ངོ་དེ་ཕར་བསྡད། ངས་ཁོ་ཚོའི་ཕྱོགས་དེ་བཟུང་། ད་སེམས་ཅན་ཐམས་ཅད་ལོ་དེ་ན་དེ་ཡོད་རེད་པ། དམན་སོགས་ཟེར་ན་དེ་སེམས་ཅན་ཐམས་ཅད་ཡོད་རེད་ད། ད་ངས་ཁོ་ཚོའི་ཕྱོགས་དེ་བཟུང་བྱས། ཁོ་ཚོ་ངོ་དེ་ཚུར་ལངས་བྱས། དྲང་པོ་དྲང་བཞག་བྱས་བྱས། ཁོ་རྒྱུ་མཚན་དངོས་གནས་ལ་བསམ་བཏང་བྱས་དེ་ཉིད་རྟགས་ལ་ཡོད་དུ་འཇོག་གི། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་སྐྱོན་འདི་གས་དེ་གང་བསམ་བློ་བཏང་། ཁ་སང་ཡིན་ཡས། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་ཉེས་དམིགས་སྒོ་དུ་མ་ནས་བསམ་པ་བྱས་ནས་གཅིག་བྱས། གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་དགེ་མཚན་ཕན་ཡོན་སྒོ་དུ་མ་ནས་བསམ་པ་བྱས་ས་བཅད་གཉིས་བཀྲམ་སོང་ང་། འདི་གལ་ཆེན་པོ་ཞེ་པོ་རེད། ད་སྤྱོད་འཇུག་འདི་འདུག་འགྲོ་ཉེན་ཡིན་ནི་ཉམས་ལེན་རང་གམ་དང་རྟོགས་པ་སྐྱེ་སྟངས་རང་གམ་ཕྱིན་འགྲོ་བསྡད་ཀྱི་ཡོད་རེད་པ། ང་ཚོ་སྤྱི་ཚོགས་ནང་བསླབ་བྱ་ནང་སྤྱོད་འཇུག་ཁྲིད་པའི་བཟོ་འདྲ་མེད་མ་བྱས། དེའི་སྔོན་འཇུག་ག་རེ་རེད་རྗེས་འཇུག་དེ་ཆོ་ཡོད་མ་རེད། ད་ད་ལྟའི་དེ་འདྲའི་ཕྱིན་ནས་སྒོམ་སྟངས་ཀྱི་རིན་པོ་ཆེ་གཅིག་འགྲོ་གིན་ན། ཡག་པོ་ཞེ་པོ་ཅིག་ཡོད་རེད་པ། བྱས་ཙང་སྤྱོད་འཇུག་འདི་ལྟ་དངོས་གནས་གཅིག་གྲྭ་པ་བླ་མ་རང་གཅིག་གིས་ཁྲིད་བྱས་ན་ཁོ་གྲོགས་ཆགས་ཡོད་ས་རེད། དཔེ་ཆའི་སྐོར་ད་ཆོས་སྐོར་འདི་ད་གྲྭ་པ་བླ་མ་གཅིག་གིས་ཁྲིད་བྱས་ན་གྲོགས་ཆགས་ཡོད་ས་རེད་ད། ཨ་ནི་ལོ་རྒྱུས་ཀྱི་སུ་ད་དེ་འདྲ་ཡིན་ན་མི་ཁོ་གནས་ཚུལ་ཁག་ཁག་རེད་པ། སྤྱི་ཚོགས་ནང་དགེ་རྒན་འདྲ་མ་འདྲ་དེ་ཚོ་ཐམས་བཞག་ནས་ཁོ་འགྲིག་གི་རེད་པ། དཔེ་ཆ་དེ་ཁོ་གྲྭ་པ་བླ་མས་ཐམས་བཞག་ན་ཡག་གི་ཡོད་ས་རེད། འདི་ཁ་པོ་ཁ་པོ་ལ་ད་བཅུད་མེད་རྒྱུ་རེ་ཆགས་འགྲོ་གི་རེད། ངས་སྔོན་མ་ཞིག་ལ་ཡང་ཕལ་ཆེར་འདི་ག་རེ། དེབ་དང་པོ་དང་པོ་འདི་ནང་ལ་མེད་འགྲོ། བཤེས་སྤྲིང་འགྲོ་བ། དེ་ནང་ལ་ཡང་ང་ཚོ་དཔེ་ཆ་ཧུར་ཐག་པ་དང་ལྟོས་ཞིག་མ་གཏོགས་ཅིག་ཉི་མ་གཅིག་དཔེ་ཆ་དཔུང་པ་བརྒྱབ་བྱས་སྒོ་ཟེར་གཅིག་གི་མདུན་ལ་འགྲོ་ཁྱེར་ཞིང་ཁྱད་མཚར་ཡོད་ད་བྱས་ནས་ངས་ཞུ་རྒྱུ་བྱུང་ང་། ད་ག་ཚོད་འདུག་དེ་བོད་ལྗོངས་སློབ་གྲྭ་ཆེན་མོའི་ནང་ལ་ཡང་སྒོ་ཟེར་གཅིག་གི་བློ་སྦྱོང་དོན་བདུན་མའི་ཁྲིད་པའི་ས་འདི་གོ་ཡ་འདུག་ག་སྤྱིར་བཏང་ནི་མི་སུས་ཁྲིད་ནའི་ཁྲིད་དང་མེད་འདི་མི་བློ་སྦྱོང་དོན་བདུན་མའི་མི་ང་ཚོ་བོད་པའི་དཔེ་ཆ་ཆེན་མོའི་བོད་པས་བདག་པོ་བརྒྱབ་བྱས་སྒོ་ཟེར་ཁྲིད་མ་ཆོག་ལབ་ཡ་ཅང་ཡོད་མ་རེད། ད་དུང་ཟིག་ཟེར་བ་དཔེ་ཆ་བལྟས་ན་གདོང་ཚོ་ལྟ་སྐོར་ད་ཟིག་ཟེར་བ། དཔེ་ཆ་དངོས་གནས་འོ་གདོང་ཚོ་རེད་ད། གཞན་དག་གདོང་ཚོ་ད་ག་ཟེར་ཆོ་ཡོད་མ་རེད་ཟིག་ཟེར་བ་དུས་ཚོད་འཕྲོ་བརླག་རེད། དཔེ་ཆ་བལྟས་ན་གདོང་ཚོ་ལྟ་སྐོར་བློ་སྦྱོང་དོན་བདུན་མའི་སོ་དང་ཡག་པོ་ཞིག་ཁྲིད་སོང་བསམ་མེད། ད་འོ་དེ་ཟེར་རེད། ངས་སྔོན་མ་ནས་དེ་སེམས་ཁྲལ་ལངས་ཀྱི་ཡོད་རེད། དེ་ཉི་མ་ཞིག་ཁྱེད་རང་ཤི་བ་སོང་དྲན་གྱི་ཡོད་རེད། ད་ད་དུང་འདུག་སྡོད་དང་ང་རང་ཚོ་ཅིག་དེ་ཚད་ཡོད་མ་རེད། ཕལ་ཆེར་ཀ་ཁའི་མི་གཞན་དག་ཅིག་གི་མདུན་ལ་ལག་པ་འཁྲུད་ཁྱེར་གྱི་རེད། རིག་གནས་དེ་ང་ཚོའི་རིག་གནས་ཡིན་པའི་སྐད་ཆ་རེད། ད་ང་ཚོ་བདག་པོ་དེ་རྒྱག་དགོས་ད། ད་འོ་འདུག་ཞེས་ནས་མང་གོམས་ཤོག་ཨ། ད་འདི་འདུག་ཨ། དམན་སོགས་བདག་ཏུ་བྱས་པ་ཟེར་དུས་འདུག་ཨ། རང་ལས་དམན་པའི་མི་བྱེད། རང་དང་མཉམ་པའི་མི་བྱེད། རང་ལས་མཐོ་བའི་མི་བྱེད། དེ་གས་བདག་ཏུ་བྱས་པ་ཟེར་དུས་ང་རང་ལ་བྱས་པ་དེ་མེད་པ་བྱེད། ང་ངོ་དེ་ཚུལ་བྱེད། རང་ཉིད་དེ་ངོ་། གཞན་ཉིད་དུ་ནི་བདག་བྱས་ནས་ཟེར་དུས་བདག་རྙིང་པ་བྱེད་པ། འོ་དེ་ཕ་གི་གཞན་ལ་བརྩི་ཁོ་ཕྱོགས་གཅིག་ལ་བཞག་ད་ག་རེ་ཞིག་རེད་ཟེར་དུས་རྣམ་རྟོག་མེད་པའི་སེམས་ཀྱིས་སུ་ཟེར་དུས་ད་ཐེ་ཚོམ་སོམ་ཉི་མེད་པ། ད་ཁོ་ལ་སྐྱོན་བརྗོད་བྱ། བདག་རྙིང་པ་དེ་ཉེས་པ་སྒོ་དུ་མ་ནས་བསམ། ཨ་ནི་གཅིག་མང་ཚོགས་སྤྱི་ཡོངས་དང་སེམས་ཅན་སྤྱི་ཡོངས་སེམས་ཅན་ཐམས་ཅད་ཟེར་ས་དེ་དམན་སོགས་བྱས་རང་འདི་ངོ་དེ་ཚུལ་བྱས་འདིའི་དགེ་མཚན་སྒོ་དུ་མ་ནས་བསམ་ད་དེ་རེད། ད་འདི་ཤུགས་ཞེ་པོ་ཡོད་ས་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་དང་ད་ལྟ་འདི་འདྲས་གཅིག་གི་ཐོག་ནས་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ན་ཞིག་ཏུ་ཕལ་ཆེར་འདི་ཏོག་ཙམ་མགྱོགས་པོ་ཡོད་ས་རེད། ཤུགས་ཆེ་ཡོད་ས་རེད། འདི་ཞེ་པོ་ཅིག་ཡིན་གསུང་གི་འདུག་ག་ཧ་ལས་པ་ཅིག་ཡིན་གསུང་གི་འདུག་ད། གཞན་ཉིད་དུ་ནི་བདག་བྱས་ནས་རྣམ་རྟོག་མེད་པའི་སེམས་ཀྱིས་སུ་ད་གཅིག་གིས་དོགས་པ་ཐེ་ཚོམ་གྱི་སུ་ནི་རྩ་བ་ཉིད་ནས་མ་བྱེད་པ་བྱེད་པའི་ཐེ་ཚོམ་སོམ་ཉི་མེད་པའི་ཐག་ཆོད་པའི་སྒང་ནས་བདག་རྙིང་པའི་སྐྱོན་འདི་གས་མ་བསམ་བློ་བཏང་ནས་དེ་དུས་འདུག་ལ་བྱ་དང་བྱ་ལུགས་ཀྱི་དཔེ་ཤེའུ་ཅི་མ་དྲན་ཡག་ཅིག་མི་བསམ་བཏང་དགོས་རེད་གསུངས་པ་ད། ད་ག་རེ་ཞིག་རེད་ཟེར་དུས་ཕྲག་དོག་འདྲེས་ན་ང་རྒྱལ་སྒོམ། དཔེར་ན། རང་དམན་སེམས་ངོ་དེ་བསྡད་ཤོར་བ། རང་དམན་སེམས་ངོ་དེ་བསྡད་ཅིང་བདག་རྙིང་པ་ལ་ཕྲག་དོག་སྒོམ་ཡག་དེ་གཅིག་བྱས། རང་གཅིག་མཉམ་པ་དེ་ངོ་དེ་ལངས་བྱས་བདག་རྙིང་པ་ལ་ཡ་འགྲན་རྩོད་སྒོམ་ཡག་འགྲན་སེམས་སྒོམ་ཡག་གཅིག་བྱས། རང་མཐོ་ས་ངོ་དེ་བསྡད་ཅིང་བདག་རྙིང་པ་ལ་ཡ་ང་རྒྱལ་སྒོམ་ཡག་ཁོ་ལ་སྨད་ར་སྟོན་ཡག་ཁོ་ལ་མཐོང་ཆུང་ཞུ་ཡག་འོ་ད་འདི་རེད་གསུངས་པ་ད། ཕྲག་དོག་འདྲེས་ན་ང་རྒྱལ་སྒོམ་བྱས། ད་འདི་སྒོམ་ཤེས་མཁན་དང་གྲོགས་ཤེས་མཁན་ཅིག་བྱུང་ན་འདི་ཞེ་པོ་ཅིག་ཡོད་གསུངས་པ་རེད། ཤུགས་ཧ་ལས་པའི་ཤུགས་ཆེན་པོ་ཅིག་ཡོད་གསུངས་པ་རེད། ཨ་ནི་རྒན་རིན་པོ་ཆེ་རྣམ་པ་གཉིས་ཀྱི་ཐུགས་རྒྱུད་ལ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། གང་ག་ནང་འཚང་རྒྱ་གི་མི་རེད་སུ་ཉམས་མྱོང་གི་ཐོག་ནས་གསུངས་དོན་ནི། ད་ང་ཚོས་ཡོད་རེད་ཟེར་གྱི་ས་ཡོད་རེད་ཟེར་གྱི་ས་ས་དེ་རེད་བ་ད། སུའི་རྒྱུད་ལ་སྐྱེས་ཅེས་ལབ་ཐུབ་ཀྱི་ཡོད་མ་རེད་ད། ཕྲག་དོག་འདྲེས་ན་ང་རྒྱལ་སྒོམ་བྱས། ད་ཕྲག་དོག་ག་འདྲ་སྒོམ་དགོས་རེད་ཟེར་དུས་འདི་འདྲ་རེད་ད། འདི་མིང་གི་ཕྲག་དོག་སྒོམ་གྱི་ཡོད་ད། སོ་སོ་དམན་སེམས་ངོ་དེ་ཚུད་དེ། ཕྲག་དོག་ཟེར་དུས་དུའང་སུས་སོ་བྱེད་ཀྱི་ཡོད་ཟེར་ན་དམའ་ས་གཅིག་ནས་མཐོ་ས་གཅིག་ལ་ཕྲག་དོག་ཟེར་གྱི་ཡོད་རེད། མཐོ་ས་དེའི་གཅིག་རྒྱུ་དཔལ་འབྱོར་དང་མཚན་སྙན་གྲགས་དེ་གའི་མིག་གི་ནང་ལ་མ་ཆུད་པ་བྱས་སྡོད་ཡ་དེ་ལ་ཕྲག་དོག་ཟེར། སོ་སོ་དེ་མེད་པ་བྱས། སོ་སོ་ཁ་སྟོབས་སྐྱོ་དྲགས། ཁ་སྟོབས་སྐྱོ་བ་གཅིག་གིས་ཁ་སྟོབས་བཟང་ང་གཅིག་ལ་ཕར་དམིགས་བྱས། ཨ་ནི་ཁོའི་ཕུན་སུམ་ཚོགས་པའི་ཆ་རྐྱེན་དེ་གས་སོ་སོའི་མིག་ནང་ལ་མ་ཆུད་པ་བྱས་བྱས་བློ་ལ་མ་འགྲོ་བ་བྱས་སྡོད་ཡ་དེ་ལ་ཕྲག་དོག་ཟེར་གྱི་ཡོད་རེད་པ། ད་ག་འདྲས་སྒོམ་དགོས་རེད་ཟེར་འདི་ཡིན་གསུངས་པ་ད། འདི་ནི་བཀུར་བྱས་བདག་ནི་མིན། ང་ཚོས་ད་ལྟ་བར་དུ་བདག་རྙིང་པ་དེ་ལ་བཀུར་བྱས་བསྡད་པ་རེད། བདག་རྙིང་པ་དེ་ལ་བཀུར། ཨ་ནི་སེམས་ཅན་གཅིག་དམན་པ་བྱས་ནས་གཅིག་བྱ་རུ་བདག་གསུངས་པ་ད། ད་ག་ནང་བཞིན་ང་ཚོ་མིའི་ནང་ནས་དམན་པ་གཅིག་ལུང་དང་རིགས་པ་དང་དེ་འདྲས་ཀྱི་ཐོག་ནས་འགྲོ་སྟངས་མེད་དེ་མགྱོགས། ཨ་ནི་གཅིག་ལུས་པོའི་ཐོག་ནས་གཅིག་ན་ཚ་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་དབང་པོ་མ་ཚང་བ་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་གཅིག་སྤྱང་ཀ་ཆུང་ཀ་བྱས་ཏེ་དེ་འདྲས་ཀྱི་དམན་པོ་དེ་གས་ལ་ཡང་བདག་སྙིང་པས་ཞེ་པོ་ཅིག་སྡུག་པོ་དེ་ནི་ད་ནི་བུ་དོ་པས་མཐོང་དེ་དཔེ་དེ་བརླག་བྱས་ཞེ་པོ་ཅིག་སྐུ་ཐུང་ཆུང་ཞིག་བྱས་བསྡད་པ་རེད། འདི་ནི་བཀུར་བྱས་བདག་ནི་མིན། བདག་སྙིང་པོ་ང་ཚོས་ད་ལྟ་བར་དུ་ག་རེ་བྱས་པ་ཟེར་དུས་བདག་སྙིང་པོ་ལ་ཡ་གོང་བཀུར་ལུས་བཀུར་ཞུས། དྲི་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དཀྱིལ་ལ་ཡང་དམན་པའི་རིགས་ཁག་ཅིག་ཡོད་རེད་པ། དེ་གང་ག་ལ་དཔེ་ཐུབ་ཚོད་སྟོན་བྱེད་ཅིག་ལ་བཏང་བྱས། ཐུབ་ཚོད་དེ་ཡང་དཔེ་ཉམ་ང་བག་ཚ་མེད་པ། སེམས་ནང་ལ་ཁ་ཁྱད་ཅིག་མེད་པ་ཡིན་ཤག་ཤག་གི་ཐོག་ནས་ང་ཚོ་ཐུབ་ཚོད་བཏང་བཞག་པ་རེད། དེ་ནི་བཀུར་བྱས་བདག་ནི་མིན། དེ་བཞིན་བདག་ནི་མ་རྙེད་བཞིན། བདག་སྙིང་པོ་དེ་ལ་ཡང་རྙེད་པ་བཀུར་སྟི། ཟ་རྒྱུ་འཐུང་རྒྱུ་གོན་རྒྱུ་ལ་སོགས་པ་དེ་ཚོ་ཞེ་པོ་ཅིག་སྒྲུབ་པ་རེད་ང་ཚོ་ད་ལྟ་བར་དུ། བྱུང་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་དཀྱིལ་ལ་ཡང་དམན་པའི་སེམས་ཅན་བདག་སོགས་སེམས་ཅན་དམན་པ་རྣམས་ང་དང་འདྲ་བའི་སེམས་ཅན་དམན་པ་དེ་ག་ལ་ཡང་སྙིང་པོ་སྙན་གྲགས་སོགས་ནས་རྩ་བ་ཉིད་ནས་སྒྲུབ་ཐུབ་ཐུབ་ཡོད་མ་རེད། ད་ག་ནང་བཞིན་འདི་ནི་བསྟོད་བྱས་བདག་ལ་སྨོད། བདག་སྙིང་པོ་དེ་ལ་ང་ཚོས་བསྟོད་བསྔགས་ཞེ་པོ་བཏང་མོད་ཁྱོད་རང་ལས་རྒོད་པ་དང་ཁྱོད་རང་ལས་འཇོན་པ། ང་ཚོའི་བསམ་བློའི་འཁྱེར་སོ་ལ་ཡང་བདག་སྙིང་པོ་དེ་ཞེ་པོ་ཅིག་ཡོད་བསམ་བསམ་བཏང་གི་དེ་གི་འདུག་པ། ཨ་ནི་དམན་པ་ལ་སོགས་པའི་བདག་ཅག་སེམས་ཅན་དམན་པ་རྣམས་ག་རེ་བྱས་པ་ཟེར་ན་ཁོས་སྨད་ར་བཏང་བྱེད་དུ་ཡ་ཅིག་ཆགས། འདི་བདེ་བདག་ནི་སྡུག་བསྔལ་ལ། བདག་སྙིང་པོ་དེ་བདེ་བ་ཡོང་ཡག་གི་ཐབས་ཤེས་ལ་ཡང་ང་ཚོ་བདག་ཅག་སེམས་ཅན་དམན་པ་ཚོ་དཀའ་ལས་ཞེ་པོ་བརྒྱབ་རེད། དེ་རེད་འདུག་ག་ང་ཚོ་ཁྱིམ་ཚང་ནང་གི་སྦྱིན་བདག་བྱས་ནས་བདག་ཡར་བྱང་ངར་དེ་རེད། སྐྱེ་ཤུ་ཡག་ཡོད་དུ་ཉོ་ཀླད་པ་དཀྲུག་ཡག་ཡོད་དུ་ཉོ་དེ་རེད། དེ་ཡག་པོ་ཡོང་ཡག་གི་ཐབས་ཤེས་ལ་ཡང་ཁྱིམ་ཚང་ནང་གི་ཟོག་སེམས་ཅན་དེ་བཅས་པ་གང་གས་སྡུག་པོ་ཞེ་པོ་ཅིག་མྱངས་སོང་ང་། མོན་པོ་རྒྱག་ཡག་གི་མཚོན་པའི་ད་དཀའ་ལས་ཞེ་པོ་བརྒྱབ་སོང་ང་། དེ་སོང་བདག་སྙིང་པོ་དཔེ་རྒྱུན་ནས་ད་རང་གཅེས་འཛིན་གྱི་གོང་བུ། བདག་བཤེས་གཉེན་གོ་ལོག་ནས་འཛིན་ཏེ་འགྱོ་གི་གཅིག་ཕི་གེ་ད་འདྲེ་འདྲེ་རྐྱང་བྱས་ནས་བྱས་ཏེ་འགྱོ་གི་སྨྱོན་པའི་སོགས་ཤིག་གི་བདག་གཅིག་ཡོད་རེད་པ། འོ་དེ་སྔོན་མ་ང་ཚོ་ག་གེ་མ་ཤེས་པའི་ཁ་ཐུག་གི་བདག་གཅིག་འདི་བདེ་པོ་ཞེ་པོ་བྱས་ནས་བསྡད། བདག་སོགས་སེམས་ཅན་དམན་པ་དེ་གས་ད་ངས་སེམས་ཅན་དམན་པའི་ཕྱོགས་བྱེད་ག་ཅིག་ཡོད་རེད་ད། ང་རང་བདག་གསར་པ་དེ་སེམས་ཅན་དམན་པའི་ངོ་དེ་ཡོད་རེད་པ་ད། འདི་བྱས་ད་ཁོ་ཕར་ཕྲག་དོག་ཀུན་ག་ཅིག་ཡོད་རེད། འདི་བདེ་བདག་ནི་སྡུག་བསྔལ་ལ། བདག་ནི་ལས་རྣམས་བྱེད་པ་སྟེ། དེ་ནི་བདེ་བ་ཉིད་དུ་གནས། བདག་སོགས་སེམས་ཅན་དམན་པ་ནི་བདག་དང་འདྲ་བའི་སེམས་ཅན་དམན་པ་དེ་གས་ཀྱིས་དཀའ་ལས་ཞེ་པོ་ཅིག་བརྒྱབ། མི་ཚེ་གཅིག་ལ་དཀའ་ལས་བརྒྱབ། བདག་སྙིང་པོ་དེ་ལྷོད་ལྷོད་བྱས་བསྡད་བྱས། བདག་སྙིང་པོ་ལ་ཡོན་ཏན་གང་ཡོད་མ་རེད། བདག་སྙིང་པོ་དེ་དཔེ་དེ་རྒྱུན་ནས་ད་ཁ་ཆག་སྣ་རེ་ད་དཔེ་དེ་ཡོངས་རྫོགས་ལོག་གི་བདག་པོ་ལྟ་བུར་དེ་རེད། ཆག་སྒོ་ཡོངས་རྫོགས་ལ་ཁྱེར་ཡོང་མཁན་དེ་ཁོ་རེད། རེད་དེ་ཁོ་བདེ་པོ་བྱས་བསྡད། ཨ་ནི་བདག་ལ་སོགས་པའི་སེམས་ཅན་དམན་པ་འདི་གས་བདག་སོགས་སེམས་ཅན་དམན་པ་འདི་གས་བདག་ཅག་སེམས་ཅན་དམན་པ་འདི་གས་ཀྱིས་ཁོའི་དོན་དག་ལ་དཀའ་ལས་རྒྱབ་བྱས་སྡོད་ཡ་ཆགས་སོང་ང་། ད་ད་རེས་དམན་པའི་ཡར་ཕྲག་དོག་ཞིག་དང་འདིར་ལྟ། འདི་ནི་བདེ་བ་ཉིད་དུ་གནས་བྱས། འདི་ནི་འཇིག་རྟེན་ལ་ཕྱི་དང་བདག་མེད་ཡོན་ཏན་མེད་པ་ཉིད། ད་ཁོ་བདག་སྙིང་པོ་འདི། དངོས་གནས་དཔེ་རང་གཅེས་འཛིན་གྱི་གོང་བུ་ལྟ་བུ། བསམ་རྒྱུ་དྲན་རྒྱུ་མེད་པ་བྱས་ཆོས་ཀྱི་གཅིག་གཡབ་རེ་མེད་པ་བསྡད་ཤེས་ཉོན་གྱི། བདག་རྙིང་པ། ང་ཚོ་ཆོས་དེ་དེ་འདྲ་གི་འགྲོ་སྟངས་མེད་དུ་འཇོག་གི་ང་རྙིང་པ་གཅིག་ཡོད་རེད་པ། འོ་འདི་སྙེ་མ་ང་། འོ་འདི་ལམ་འགྲིག་ཡོད་འདྲ། འོ་ཁོ་ག་རེ་ལ་ཟེར་དུས་འཇིག་རྟེན་ལ་ཞེ་པོ་ཅིག་ཆེན་པོ་ཡོད་དོན་དོ། ཁོ་ལ་སྐད་གྲགས་ཡོད་དོན་དོ། ཁོ་མི་ཆེན་པོ་ཡིན་དོན་དོ། བདག་དམན། ང་དཔེ་ཡོན་ཏན་ཡོད་མ་རེད་དོན་དོ། དམན་པ་རེད་དོན་དོ། ཁྱོད་མི་ཐེབས་ཆག་རེད་དོན་དོ། བདག་ཅག་སེམས་ཅན་དམན་པ་འདི་གི་ཟེར་གྱི་ཡོད་ད་ཅིག་སྟོབས་ཀྱི་ཆ་ནས་ལུས་ཀྱི་སྟོབས་ཀྱི་ཆ་ནས་དམན་པོ། ད་ནང་བཞིན་གྱི་ཅིག་ཤེས་བྱའི་ཡོན་ཏན་རེད་དེ་འདྲ་གི་ཐོག་ནས་དམན་པོ། དཔེར་ན་ང་ཚོ་འབུ་སྲིན་གཅིག་དང་ང་ཚོ་བྱས་ན་ང་ཚོ་ཞེ་པོ་ཅིག་གི་ལྷག་ཆགས་སོང་ང་། ཁ་རྩེ་ཐབས་སྐྱོ་ནས་ལ་ཁ་གྲག་ཡོད་རེད། ཁོ་གཟུགས་ཀྱི་ཆ་ནས་ཆུང་ཆུང་ང་ཚོས་དཔེ་མཛུབ་གུ་གཏུག་ཅིག་ད་ཁོ་བསད་ཤོག་རེད། ཕུ་སྐྱོབ་ད་ལ་ཁོ་ཕར་གཏོར་ཤོག་རེད། ད་ཁོའི་ཚབ་བྱས་ཁོའི་ཕྱོགས་བྱས། རང་གཅེས་འཛིན་གྱི་གོང་བུ་ཡིན་དེ་ཉིད་ཀྱི་བདག་གཅིག་ཡོད་རེད་པ་ད། རང་དོན་མ་གཏོགས་བསམ་རྒྱུ་མེད་དུ་ཡོད་ཀྱི་བདག་ཅིག་ཁོ་ལ་ཕར་ད་ཁ་གཏད་བྱེད་ཀྱི་ཡོད་རེད་ད། ཁོ་མར་དམའ་བྱེད་ཀྱི་ཡོད་རེད་ད། མི་ལམ་འགྲོ་རྒྱུག་པོ་བྱུང་ཞིང་ཅིག་ཡག་པོ་བྱེད་ཡོད་རེད་ད། གང་ཚང་ཅིག་ནས་ཅིག་ཁྱད་མཚར་བྱས་སོ་སོ་སོའི་ངོ་ཚ་ཉེ་གས་ཟེར། ཚེ་ཚེ་ཉིས་སུ་འོ་ཙི་ཟེར་ཅིག་སེམས་ནང་ཅིག་སླེབས་ཀྱི་ཡོད་རེད་པ། དེ་ཡག་པོ་ཡོད་ས་རེད། དེ་ནི་འཇིག་རྟེན་ལ་ཕྱི་དང་བདག་མེད་ཡོན་ཏན་མེད་པར་གྲགས། ཡོན་ཏན་མེད་པས་ཅི་ཞིག་བྱ། བདག་ཀུན་ཡོན་ཏན་ལྡན་པ་ཡིན། ད་ཁོས་ང་ཚོ་ཡོན་ཏན་མེད་བསམ་བསམ་བསམ་བཏང་དགོས་ཏེ་ང་ཚོ་གང་ག་ཡོན་ཏན་དང་ལྡན་པ་ཡིན། ཁ་ཚད་ཐོབ་རྒྱུ་ནི་ལ་ང་ཚོ་བདེ་གཤེགས་སྙིང་པོ་དེ་ལྡན་གྱི་ཡོད་རེད། ཁམས་བདེ་བར་གཤེགས་པའི་སྙིང་པོ། སངས་རྒྱས་ཀྱི་རིགས་དང་ལྡན་གྱི་ཡོད་རེད། ང་རང་ཚོས་ཅིག་ཡོན་ཏན་སྒྲུབ་ཡག་གི་རྩོད་པ་མ་བྱས་པ་རེད་མ་གཏོགས་ཅིག་ཡོན་ཏན་སྒྲུབ་ཡག་བྱས་ན་ང་ཚོ་སངས་རྒྱས་རྒྱུ་ཡོད། ཡོན་ཏན་གྱི་ནང་ནས་ཆེ་ཤོས་ནང་གི་ཆེ་ཤོས་དེ་སངས་རྒྱས་གོ་འཕང་དེ་ང་ཐོབ་ཀྱི་ཡོད་རེད། ཡིན་ནའང་ཁོ་བདག་རྙིང་པས་ང་ལ་སོགས་པའི་བདག་ཅག་སེམས་ཅན་དམན་པོ་འདི་གས་མཐའ་གཅིག་ཏུ་རྡོག་རྫིས་གཏོང་རྐྱང་བྱས་བྱས་ཡོན་ཏན་ཡོད་མ་རེད་ཟེར་ནས་འོ་དེ་རེད་ཟེར་གྱི་བསྡད་སོང་ང་། དེ་ཡང་མ་རེད་གསུངས་པ་རེད། གང་བས་འདི་མེད་དེ་ཡོད་ཅིང་། གང་བས་བདག་མཆོག་དེ་ཡང་ཡོད། མཆོག་དམན་ཟེར་ཡང་འདི་ལྟོས་ས་ལྟོས་ཆོག་གི་ཐོག་ནས་བཤད་ཆོག་གི། སྐབས་གཅིག་ལ་ཡང་བདག་རྙིང་པ་འདི་མཆོག་པོར་ཞེ་པོ་ཅིག་ཆགས། ཡང་དཔེ་མི་སྲིད་ཀྱི་སྤུས་དག་པོར་ཆགས། ཁོ་བཟང་པོར་ཆགས། ང་ཚོ་བདག་ལ་སོགས་པའི་དཔེར་ན་འབུ་སྲིན་སྲོག་ཆགས་ལ་སོགས་པའི་སེམས་ཅན་དམན་པོ་འདི་གས་སྐྱོ་མདོག་ཁ་པོར་ཆགས་སོང་པ་རེད་དེ། ལྟོས་ས་ལྟོས་ཆོག་གི་ཐོག་ནས་སྐབས་གཅིག་ལ་ཡང་ང་ཚོ་ཡག་པོ་ཞེ་པོ་ཆགས། ཁོ་དམན་པོ་ཆགས་པའི་སྐབས་ཤིག་རེད། གང་བས་འདི་མེད་དེ་ཡོད་ཅིང་། གང་བས་བདག་མཆོག་དེ་ཡང་ཡོད། ངའི་རྒྱུད་ལ་ཚུལ་ཁྲིམས་ཀྱི་ལྟ་བ་རྒུད་པར་ཚུལ་ཁྲིམས་གཙང་མ་མ་བྱུང་ཡག་སོང་འདྲ་ད། སྐབས་རེ་སྐབས་རེ་ཅིག་ང་ཚོ་དཔེ་ཆ་བཤད་ན་ཅིག་དགོངས་དཔྱད་ཤོར་འགྲོ་ཡག་སོང་འདྲ་ད། དེ་འདྲས་ཀྱི་ཅིག་གི་ཚུལ་ཁྲིམས་གཙང་མ་མ་བྱུང་བའི་སོང་ནས་བལྟས་བལྟས་ཅིག་ཡོད་རེད། དེ་ནི་ངའི་རང་བཞིན་མ་རེད། བདག་སོགས་སེམས་ཅན་དམན་པ་ཚོའི་རང་བཞིན་མ་རེད། རྩ་བའི་རང་བཞིན་ལ་དེ་ཡོད་པ་ཕྱིར་མ་ག་རེ་ཟེར་ན། ཉོན་མོངས་པའི་གློ་བུར་གྱི་རྐྱེན་གྱིས་བྱུང་གི་ཡོད་ཅེས་རེད། བདག་རྙིང་པ་ཁོ་རའི་རང་བཞིན་དེ་དེ་འདྲ་བས་སུ་ཆགས་སོང་ང་། བདག་རྙིང་པ་དེ་རང་བཞིན་ཁོ་རང་སྡུག་ཅག་ཡིན་པས་སུ་འདུག་ག་ཨ་མོ་ཁོའི་བཟོ་ལ་ཕར་བལྟས་དུས་ཁོ་རའི་རང་བཞིན་གྱི་ཆ་ནས་དཔེ་མི་སྲིད་ཀྱི་དཔེ་ཐབས་སྡུག་ཡིན་པས་སུ། རྦད་དེ་བདག་གཅེས་པར་འཛིན་པའི་གཅེས་འཛིན། རྒྱལ་པོ་ལྟ་བུ་གོང་བུ་ལྟ་བུ་ཡིན་དུས་ཉིད་ཀྱི་བདག་རྙིང་པ་འདི་ཁོ་རའི་རང་བཞིན་ཁོ་རང་སྡུག་ཅག་ཡིན་པས་སུ་ཆགས་སོང་ང་། ང་ཚོ་ག་ཚད་སྟོབས་ལྡན་ན་རང་བཞིན་སྡུག་ཅག་མ་རེད། གློ་བུར་གྱི་ཉོན་མོངས་པའི་རྐྱེན་གྱིས་དཀྲུགས་བྱས་ཨ་ནི་ང་ཚོ་དེ་འདྲ་ཆགས་སོང་བ་རེད་མ་གཏོགས་ཅིག་གི་ང་ཚོ་རྩ་བའི་རང་བཞིན་བཟང་པོ་རེད་ད། སངས་རྒྱས་གོ་འཕང་ཐོབ་རྒྱུ་ཡོད་དུ་འཇོག་གི་རིགས་དེ་ཆགས་དེ་ག་རེད། ཚུལ་ཁྲིམས་ལྟ་བ་རྒུད་སོང་ན་ཉོན་མོངས་སྟོབས་ཀྱིས་བདག་དབང་མེད། ང་རང་རང་དབང་གིས་ཚུལ་ཁྲིམས་ཀྱི་ལྟ་བ་རྒུད་པ་དང་སྐྱོན་ལྷག་པའི་བཟོ་འདྲ་མ་རེད། ཅི་ནུས་བདག་ནི་གསོ་དགོས་ཏེ། ད་ཡག་པོ་ཞིག་འདུག་འདི། ང་རང་ཚོ་གཅིག་བདག་རྙིང་པ། གཅེས་འཛིན་གྱི་གོང་བུ། སྨྱོ་པོ་ལྟ་བུ་པའི་འདྲེ་འདྲེ་རྐྱང་ལྟ་བུའི་བདག་ཅིག་ཡོད་རེད་པ། སྔོན་མ་ང་ཚོ་གཅིག་ད། བདག་རྙིང་པ་ང་རྙིང་པ་སྔོན་མ་ང་། འོ་དེ་ཡིན་ད། ཆོས་ཡོན་ཏན་དང་དེ་འདྲའི་ག་གེ་གི་གཅིག་གི་ཚོར་བ་རེད་ཉམས་མྱོང་རེད་ག་གེ་མེད་དུ་འཇོག་གི་གཅིག་ད་ང་གཅིག་ཡོད་རེད་པ། དངུལ་མ་གཏོགས་གཞན་དག་ག་གེ་གཅིག་བསམ་རྒྱུ་མེད་དུ་འཇོག་གི་གཅིག་ད་ང་གཅིག་ཡོད་རེད་པ་ད། མར་ཨ་མའི་ཁོག་པ་ནང་ན་མར་དོན་ཡོང་དུས་གཅིག་ངུ་གིན་ངུ་གིན་དོན་མ་ཡིན་པ་བྱས། ཁ་ནས་མར་ངུ་ངུ་ངུ་སུ་དོན་མེད་འགྲོ་བསམ་བསམ་ང་གཅིག་ཡོད་རེད་པ། འོ་ཙི་ད་ག་ར་མོ། བསམ་རྒྱུ་དྲན་རྒྱུ་གང་ག་ངུ། འོ་དེ་འདྲ་གི་བདག་སྡུག་ཅག་གཅིག་འདུག་ག། ཁོ་རང་གི་བསམ་ན་ལ་ཁོ་རང་ཞེ་པོ་ཅིག་ཡིན་བསམ་བསམ་ཞིག་འདུག་ག། འཛམ་བུ་གླིང་ཡོངས་རྫོགས་ལ་གང་ཁོ་རས་གསོས་སྡོད་འདུག། དེ་འདྲས་བྱས་ན་ཅི་ནུས་བདག་ནི་གསོ་དགོས་ཏེ། ཨ་ནི་ཁོས་ང་ཚོ་གསོ་དགོས་རེད་པ། བདག་སོགས་སེམས་ཅན་དམན་པ་འདི་གིས་གསོ་དགོས་རེད་པ། ག་རེ་ཟེར་ན་ང་ཚོས་བདག་སོགས་སེམས་ཅན་དམན་པ་དཔེར་ན་བྱ་རི་དྭགས་ཡིན་ནའི་འགྲིག་གི་འདུག། སྒོ་རའི་ནང་གི་གཅིག་བ་ཕྱུགས་དེ་ག་ཡིན་ནའི་འགྲིག་གི་འདུག། ང་ཚོས་ཁོའི་དོན་དག་ལ་དཀའ་ལས་རྒྱབ་ཤོར་རེད་པ། བདག་རྙིང་པ་པག་ལག་དེ་ཡག་པོ་ཡོང་ཡག་གི་ཆེད་དུ་ང་ཚོས་དཀའ་ལས་རྒྱབ་ཤོར་རེད། ཁོས་འདི་དཀའ་ལས་བརྒྱབ་པའི་འབྲས་བུའམ་དཀའ་ལས་བརྒྱབ་པའི་གཅིག་ལབ་པོ་རེད་དེ་ལ་ཡ། ཁོས་ང་ཚོ་གསོ་དགོས་རེད། ཁོས་ང་ཚོ་གསོ་དགོས་རེད་དེ། ཁོས་ང་ཚོ་གསོ་རྒྱུ་ཕར་བཞག་ནས་ཁོས་ང་ཚོ་ཚུར་འཁྱེར་དུས་ཡ་དེ། བརྡབ་གསིག་བཏང་དུས་ཡ་གཅིག་ད་མི་བདེ་བ་སྦྱིན་དུས་ཡ་གཅིག་མ་གཏོགས་ཡག་པོ་ཞིག་ཡོང་གི་མི་འདུག་ག། ཅི་ནུས་བདག་ནི་གསོ་དགོས་ཏེ། ག་རེ་ཟེར་དུས་གནོད་པའང་བདག་གིས་དང་དུ་བླངས། ད་གནོད་པ་དེ་ཡང་བདག་ཅག་སེམས་ཅན་དམན་པ་འདི་གིས་དང་དུ་བླངས་ཡོད། དཔེར་ན་མི་ཁོ་རང་གཅིག་སྟབས་བདེ་པོར་ཞོན་ཡག་ཆེད་དང་ཁོ་རང་ཆུ་ལས་ཕར་རྒྱལ་ཡག་ཆེད་དུ། ཨ་ནི་རྟ་བྱས་རྗེས་འདི་སྒང་ལ་ཞོན་རྗེས་ངས་རྟ་ངས་ཁོ་འཁྱེར་རྗེས་ཕ་གིར་སྐྱེལ་བ་ཡིན། ཨ་ནི་ཁོ་རང་ཟ་ཡག་གི་རྩམ་པ་དེ་གཅིག་མིའི་ཞིང་སྒང་ལ་བཏབ་ཡག་གི་ཆེད་དུ་ངའི་མཇིང་པའི་སྒང་ལ་ཡང་གཉའ་ཤིང་བྱས་རྗེས་གཅིག་བཏབ་རྗེས་འཐེན་བཅུག་བྱུང་བ། ཁོ་རང་སྐྱིད་པོ་ཡོང་ཡག་གི་ཆེད་དུ་སྡུག་དཀའ་ལས་གང་ག་ངས་དང་དུ་བླངས་པ་རེད། དངོས་གནས་བྱས་ན་ང་ཚོས་བསམ་བཏང་དགོས་པ་ཞིག་རེད་པ། བདག་རྙིང་པ་དེ་བཏང་གི་མི་འདུག་བ། དེ་སོང་བདག་རྙིང་པ་དེ་དངོས་གནས་ཀྱི་དཔེ་གཅིག་གཏན་གྱི་ཕུགས་ཀྱི་དཔེ་སྡུག་ཅག་ཞིག་རེད་ད། སྐབས་སུ་སྐབས་སུ་སྡུག་ཅག་བྱས། སྐབས་སུ་སྐབས་སུ་བཟང་པོ་བྱས་པའི་བཟོ་ཞིག་མ་རེད་ད། རྣམ་པ་ཐམས་ཅད་དུ་སྡུག་ཅག་གི་བདག་ཞིག་རེད། ཅི་ནུས་བདག་ནི་གསོ་དགོས་ཏེ། གནོད་པའང་བདག་གིས་དང་དུ་བླངས། འོན་ཏེ་བདག་འདིའི་གསོ་བྱ་མིན། ཁོས་ང་ཚོ་གསོས་ཡོད་མ་རེད། བདག་རྙིང་པས་ང་ཚོ་ཅིག་གཞན་དག་ལ་ཁ་ཁས་བཀའ་དྲིན་ཆེ་ཞུ་ཡོད་མ་རེད། བདག་ཅག་སེམས་ཅན་དམན་པ་འདི་ག་ལ་བཀའ་དྲིན་གང་ཡང་ཆེ་ཡོད་མ་རེད། ད་དམན་པས། སེམས་ཅན་དམན་པ་མང་པོ་ཞིག་ཡོད་རེད་པ། ང་རང་ལས་མར་སེམས་ཅན་དམན་པ་ཕྱོགས་གཏོགས་ཡོད་རེད་པ། ང་རང་ལས་མར་དམན་པའི་སེམས་ཅན་གཅིག་ལུས་ཀྱི་ཁ་དོག་གི་ཐོག་ནས་དམན་པ། ཤེས་བྱའི་ཡོན་ཏན་གྱི་ཐོག་ནས་དམན་པ། རྒྱུ་དཔལ་འབྱོར་གྱི་ཐོག་ནས་དམན་པ། ཆོས་ཡོན་ཏན་གྱི་ཉམས་ལེན་གྱི་ཐོག་ནས་དམན་ཏེ་སྐྱོ་གི་སེམས་ཅན་དམན་པ་མང་པོ་ཡོད་རེད་པ། འདི་ཡིས་ང་ཚོའི་ཕྲག་དོག་བྱེད་པའི་ཁ་ཐུག་ད། ང་སྨྱོན་པ་འདི་ལ་ཕྲག་དོག་བྱེད་སྡོད་པའི་ཁ་ཐུག་ང་རྙིང་པ་འདི་ལ། ད་དོ་ནང་ཞིག་བསྟན་གྱི་འདུག་ཨ། ད་ཡིན་ནའི་སྐྱོན་ཡོད་མ། ཨ་ལེ་མ་ཆ་ཚང་ཅིག་ཤེས་ཡོད་དོ། ཨ་ནི་གཞུག་གུ་ང་ཚོ་ཉན་འཇོག་ཉན་འཇོག་རྒྱབ་དང་གནང་ན་ཡོད་མ་རེད། དཔེ་འདི་རྐྱང་རྐྱང་ལ་སྒོར་བསྡད་ནས་ནི་ཡང་ཁྱད་མཚར་རེ་ཆགས་ས་རེད། ང་ཚོ་འཆར་གཞི་བང་སྒྲིག་ཞེ་དྲག་བཏིང་ཚར་རེད་པ། ད་གིན་ཁྱབ་བསྒྲགས་ཞུས་ཁས་ལེན་བྱས་ཚར་རེད། ད་ལྟ་དེ་ཡོད་མ་རེད། ད་འདུག་ཟིན་ད། འོན་ཏེ་བདག་འདིའི་གསོ་བྱ་མིན། བདག་ཅག་སེམས་ཅན་དམན་པ་འདི་གིས་བདག་རྙིང་པ་མདོག་ངན་པ་རང་གཅེས་འཛིན་གྱི་གོང་བུ་ཡིན་འདུག་པ་འདིའི་གསོ་བྱ་མ་རེད། ཁོས་ང་ཚོར་བཀའ་དྲིན་གང་ཡང་ཆེ་ཞིག་མེད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ང་ཚོའི་ངོས་ནས་སྒོ་རའི་ནང་གི་སེམས་ཅན། ང་ཚོས་གཅིག་རྨོན་པོ་རྒྱབ་སྡོད་ཡག་རྟ་རེད་གཡག་རེད་གླང་གོག་རེད་དེ་འདྲ་ལ་ཕར་བཀའ་དྲིན་ཆེ་ཤོས་འདུག་གས་ཟེར་ན། འདི་དང་བསྟན་ཡ་མི་འདུག་ག། ཁོས་ངའི་དོན་དག་ལ་དཀའ་ལས་ཞེ་པོ་ཅིག་བརྒྱབ་འདུག་ག་ད། ཞེ་པོ་ཅིག་དཀའ་ལས་བརྒྱབ་འདུག་ག། ད་ཡིད་ཟེར་ཡག་ནང་བཞིན་བྱས་ནས་ཁོ་གཅིག་ལས་ཀ་བསྐུལ་དུས་ཉིན་གྱི་མི་དེ་གའི་ངོས་ནས་རྟ་དེ་དང་དྲེལ་དེ་ལ་ཡང་བཀའ་དྲིན་གལ་ཆེ་འདུག་ག་ཟེར་ན་ཆེ་མི་འདུག་ག། ད་དྲེལ་དེ་ཁོའི་དོན་དག་ལ་དཀའ་ལས་བརྒྱབ་ལ་ག་རེ་ཟེར་ན་རྒྱལ་མ་ཤོར་ཤོར་དཀའ་ལས་བརྒྱབ་འདུག་ག། ཨ་ནི་རྒྱལ་མ་ཤོར་ཤོར་དཀའ་ལས་བརྒྱབ་ཤེས་པའི་དཀའ་ལས་ཁྱོད་རང་སྨན་ཁང་ལ་ཁྲིད་བྱས་པད་ཚལ་སྙིང་རྗེ་ཁྱོད་རང་ང་དངུལ་དག་ལམ་བསགས་ཞིག་ཟེར་རྒྱུ་ཕངས་ཤག་བྱས་སྨན་ཁང་དེ་སོ་ནམ་ཤོད་བྱས་དེ་མེད་པར་ཤོག་འདུག་ག། བདག་རྙིང་པ་འདི་བྱེད་སྟངས་ལ་ལྟོས་ད། འོ་དེར་ད། བདག་རྙིང་པ་བདག་པག་ལ། བདག་ཡ་མེད་འདི་བྱེད་སྟངས་ལ་ལྟོས་ད། དེ་མ་གཏོགས་ཡོད་མ་རེད། འོན་ཏེ་བདག་འདིའི་གསོ་བྱ་མིན། ཁོས་ང་ཁ་སྐད་གསོས་ཤིག་མེད། ཕིང་ཀྱོག་ཀྱོག་ཅིག་བཀའ་དྲིན་མེད། བདག་རྙིང་པ་འདི། བདག་ཅག་སེམས་ཅན་དམན་པ་འདི་ག་ལ་ཡ། དེ་གས་ཅིག་བཀའ་དྲིན་མེད། ཅིའི་ཕྱིར་བདག་ལ་བརྙས་པ་བྱེད། ཁོས་ང་བརྙས་པ་བྱེད་དགོས་རྒྱུ་མཚན་ག་རེ། ད་ཁོ་ཁོ་ཟེར་དེ་ང་ཚོ་ད་ང་ཚོ་བདག་རྙིང་པ་འདིར་ད། ང་རྒྱལ་སྤོབས་པའི་དཔེ་གང་དུ་འཇོག་གི་བདག་སྡུག་ཅག་དེ་རེད། ང་རྙིང་པ། སྔོན་མ་ང་། བདག་ལ་དེ་ཡི་ཡོན་ཏན་གྱིས་ཅི་བྱ། ད་ཡོན་ཏན་ཡོད་ནས་ཡོད་དེ་ང་ལ་ཕན་ཐོགས་མི་འདུག། སེམས་ཅན་ཐམས་ཅད་ལ་ཕན་ཐོགས་མི་འདུག། བདག་ཅག་ཡོན་ཏན་ཅན། ངན་འགྲོར་གཏུགས་པས་ཁ་གནོན་པ། འགྲོ་ལ་སྙིང་རྗེ་མེད་པ་འདི། ད་ཁོ་རང་ཡག་པོ་ཅིག་བསམ་བཏང་སོང་། བདག་རྙིང་པ་དེ་བསམ་བློ་ཡག་པོ་བཏང་དུས་སྙིང་རྗེ་ཡར་ཞིག་རེད་ཤག། ཁོས་གཅིག་བདག་ཅག་སེམས་ཅན་དམན་པ་འདི་ག་ལ་ཡང་ཞེ་པོ་ཅིག་གི་དཔེ་ཅིག་བརྡབ་གསིག་བཏང་ནས་གནོད་པ་བསྐྱལ་བ་རེད། ད་ཁོ་རང་ངན་འགྲོར་གཏུགས་པའི་ཁ་ལ་ངན་འགྲོ་ཁ་བདེ་བདེ་ཤི་བས་སོ། རྐང་པ་གཅིག་རྒྱོབ་ད་ངན་འགྲོ་ནང་ལྷུང་བ་རེད། ཁོ་རང་ཡང་དངོས་གནས་ཉག་ལ་རེ་ཆེ་རེད་ཤག། ཉོབ་ཆ་ཟེར་མཁན་གྱི་བདག་དེ་རེད་ཤག། ངན་འགྲོར་གཏུགས་པས་ཁ་གནོན་པ། འགྲོ་ལ་སྙིང་རྗེ་མེད་པ་འདི། ཕྱི་ལ་ཡོན་ཏན་རློམ་པ་ཡིས། མཁས་པ་དག་ལ་བསྡོ་བར་འདོད། ཡིན་ནའང་ཁོ་ཕྱི་ལ་ཡོན་ཏན་ཡོད་མདོག་མདོག་ལ་བྱེད། སྐབས་རེ་སྐབས་རེ་མཁས་པ་ལས་བདག་རྙིང་པ་དེ་ཨ་ནི་གཅིག་ཏེ་ཡི་ཏེ་བཤད་ཀྱི་འདུག་ཡག་སོང་རེད། དེ་ཡིན་པ། གལ་སྲིད་ང་གཉིས་ང་ཚོ་བྱུང་སོང་ང་། ཨ་ནི་བདག་རྙིང་པ་དེ་གཅིག་སྨྱོ་འགྲོ་ཚོད་འདུག་ཨ། ཡང་འོང་མདོག་མེད་ལས་ཨ་ནི་གཅིག་ལབ་ཙེ་ལབ་ཙེ་བྱེད་ཀྱི་འདུག་ཡག་སོང་རེད། ཨ་མོ་བདག་རྙིང་པ་དེ་ལ་ཞེད་སྣང་ཡོད་ད། འོ་ཙི་ས་མཚམས་ས་ནི་ཚོད་ཅི་ཡང་ཡོད་མ་ད། ཚོད་རྒྱུན་ཡོད་མ་ད། འདི་གི་ཚོད་ཅིག་ལ་བཤད་ན་འགྲིག་གི་རེད། འདི་གི་ཚོད་ཅིག་ལ་བཤད་ན་འགྲིག་གི་མ་རེད། མཚམས་དང་ཚོད་རྒྱུན་ཡོད་མ་ད། བཤད་རྐྱང་མ་གཏོགས་ཅིག་བདག་རྙིང་པ་ཡ་མེད་འདི་འདྲ་ཤོར་ད། ད་ང་ཚོ་ད་ལྟ་ཨོ་ཙི་བྱུང་བ་རེད་མ་གཏོགས་སྐབས་རེ་སྐབས་རེ་ཅིག་ཡག་པོ་ཞེ་པོ་རང་མ་བྱུང་ན་ང་ཚོ་ཕལ་ཆེར་སྤྱན་རས་གཟིགས་ལ་ཁ་བཏང་ཡ་ཉེན་ཁ་འདུག། སྡུག་རིང་ཉིན་མཚན་རེས་ལ་ཡག་གི་ཉེན་ཁ་ཆེན་པོ་རེད་ད། ག་རེ་ཟེར་ན་ང་ཚོའི་ཁ་ལ་བདག་རྙིང་པ་འདི་ལ་བསྟུན་ནས་བདག་པོ་ཡོད་མ་རེད། ཡ་མེད་ཡ་མེད་ད་པག་ལ་ད། དངོས་གནས་ཀྱི་པག་ལ་རེད། དུས་ནས་མཚམས་དང་ཚོད་ཟེར་ནས་ད་ལབ་རིག་གི་རེད་ད་རིག་གི་མ་རེད་བསམ་པའི་ལྕེ་དབྱེ་འབྱེད་གཏོང་གི་མི་འདུག་ག། སོ་སོའི་བློ་ལ་འགྲོ་ན་རེད་མ་གཏོགས་མ་འགྲོ་ཚར་རེ་ཞུ་གོ་ལབ་རྐྱང་མ་གཏོགས་ཅིག་གི་ག་གེ་ཅིག་མི་འདུག་ག། འོ་ད་སྙིང་པོ་ཡ་མེད་དེ་རེད་ཤོར་ད། འོ་དེ་རེད་ཤོར། འོ་ད་འདི་བུ་དོ་ཕྲག་དོག་སྒོམ་པ་དེ་རེད། ག་རེ་ཟེར་དུས་དོ། ང་རང་ལས་མར་དམན་པའི་སེམས་ཅན་དེ་གས་ཀྱིས་བདག་སྙིང་པོ་དེ་ལ་ཡང་བདག་ཡ་མེད། བདག་རང་གཅེས་འཛིན་གོང་བུ་བྱེད་དེ་ཉིད་བྱང་ཆུབ་ཀྱི་སེམས་དང་གང་ཡང་གི་གོ་བ་དང་ཚོར་བ་མེད་དུ་ཡོད་པའི་བདག་ཅིག་ཡོད་པ་དེ་ལ་ཡང་ཕྲག་དོག་སྒོམ་པ་དེ་བཤད། ད་འདི་ང་རང་ད་ལྟ་བདག་གསར་པ་ཅིག་ཡོད་རེད་པ། བདག་གསར་པ། བདག་གསར་པ་དེ་སེམས་ཅན་དམན་པ་དེ་གས་ཀྱི་ཕྱོགས་ལ་བལྟས་བྱས་ཁོ་ཕྲག་དོག་སྒོམ་དང་ཁོའི་སྐྱོན་བསམ་སྟངས་ད་ལྟར་ལྟ།